ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎ་སིའི་ཆོས་ཀྱི་འཁོར་ལོ་བསྐོར། མཛད་དེ་མཐར་ཐུག་ཆོས་གྲུབ་ཆེན་པོ་བསྟན། ཐུབ་དབང་ལྷ་ཡི་ལྷ་ལ་གུས་ཕྱག་འཚལ། ཨ་ནི་སྟོན་མཆོག་ཐུབ་པའི་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་དང་མཉམ་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་ཝཱ་ཎ་དབུས་བོད་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་གོ་སྒྲིག་འོག་གོང་ས་ཡིད་བཞིན་ནོར་བུ་མཆོག་གིས་དགུང་ལོ་90་ཕེབས་པའི་གོ་སྟོན་དང་འབྲེལ་བའི་ཐོག་མགོན་པོ་མཆོག་གི་ཆོས་འབྲེལ་དུ་དམིགས་ཏེ། ཤེར་ཕྱིན་བགྲོ་གླེང་ཉིན་ལྔའི་རིང་འཚོགས་བཞིན་པའི་སྐབས། ད་རིང་ཉིན་25་པ་བོད་ཟླ་9་པའི་ཚེས་15་དུས་བཟང་ཁྱད་པར་ཅན་དང་སྟབས་བསྟུན་ནས། དེ་ནས་དེ་རིང་གི་ཚོགས་ཐུན་གཉིས་པའི་སྐབས། དེ་ནས་ཕྲན་རང་ཉིད་དེ་ནས་གཙོ་སྐྱོང་བའི་ཚུལ་ལ་གོ་སྒྲིག་གནང་བ་ནང་བཞིན། དེ་ནས་དེ་རིང་གི་དེ་ནས་གསུང་བཤད་པ་དགེ་བཤེས་ལྷ་རམས་པ་ཨ་མཆོག་ཀླུ་སྒྲུབ་བསྟན་དར་མཆོག་དང་། གླེང་སློང་བ་བསྟན་འཛིན་རིག་གསལ་གཉིས་རེད་ཤག་ཨ་ནི་ད་ཁོང་གཉིས་ཀྱི་ལོ་རྒྱུས་མདོར་བསྡུས་ཙམ་ཅིག་ཏེ་ཆུ་ཚོད་སྐར་མ་1་2་ནང་ལ་ཏེ་ཏོག་ཙམ་ཅིག་ཞུས་བཞག་ན། ཨ་ནི་དགེ་བཤེས་ལྷ་རམས་པ་ཨ་མཆོག་ཀླུ་སྒྲུབ་བསྟན་དར་མཆོག་དེ་ནས་ཁོང་ཉིད་དེ་ནས་ཆུང་དུས་ན་རང་ལོ་12་ཐོག་ཨ་མཆོག་དགོན་དུ་དེ་ནས་རབ་ཏུ་བྱུང་བ་ས་རེད། དེ་ནས་ཁོང་ཉིད་དགོན་པ་ད་ག་རང་ལ་བསྡུས་གྲྭ་དང་བློ་རིག་སོགས་ལ་སློབ་སྦྱོང་མི་ཉུང་བ་ཞིག་གནང་ན། དེ་མཐར་སྤྱི་ལོ་1996་ཙམ་ལ་དེ་ནས་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས། དེ་ནས་རི་བོ་དགེ་ལྡན་པའི་མ་དགོན་གདན་ས་བྱེས་ཀྱི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཡ་གྱལ་ཤར་རྩེ་གྲྭ་ཚང་དུ་ཆོས་ཞུགས་མཛད་ནས། རིམ་བཞིན་དེ་ནས་བསྡུས་གྲྭ་དང་བློ་རིག་རྟགས་རིགས་སོགས། དེ་ནས་ད་ག་ནང་བཞིན་རིག་གནས་སུམ་རྟགས་སྙན་ངག་སོགས་དང་། དེ་ནས་གཙོ་བོ་གཞུང་ཆེན་བཀའ་པོད་ལྔ་ལ་དེ་ནས་2016་བར་སློབ་གཉེར་མཐར་ཕྱིན་པ་གནང་སྟེ། དེའི་རྗེས་སུ་དགེ་ལུགས་རྒྱུགས་སྤྲོད་ལོ་6་ཙམ་ཅིག་དེ་ནས་རྩེ་ཕུད་ཐོག་ལ་དེ་ནས་དེ་འདྲ་གི་མཐར་ཕྱིན་པ་གནང་ཤག་དེའི་རྗེས་ལ་དེ་ནས་ཁོང་རྒྱུད་སྨད་གྲྭ་ཚང་དུ་རྒྱུད་སྡེའི་ཐོག་ལ་སློབ་གཉེར་མཐར་ཕྱིན་པ་གནང་སྟེ། དེ་ནས་མཐར་དེ་ནས་ལྷ་རམས་པའི་མཚན་གནས་བཞེས་པའི་དེ་ནས་དགེ་བའི་བཤེས་གཉེན་ཅིག་རེད་ཤག་དེ་དང་བསྟུན་ནས་ཁོང་རང་གིས་དེ་ནས་སློབ་སྦྱོང་དང་ཞོར་ལ་རྩོམ་རིག་གི་དེ་ནས་རྩོམ་གྱི་རིགས་མང་པོ་ཞིག་བྲིས་གནང་ཡོད་ས་རེད། ཁྱད་པར་དུ་དེ་ནས་ཤེར་ཕྱིན་གྱི་ཐོག་ལ་རེ་ཞིག་རྐང་འཛིན་མཛད་པ་སོགས་དེ་འདྲ་གི་ཕྱག་ལས་གནང་ཡོད་པ་དང་། ད་ག་ནང་བཞིན་དེ་ནས་གྲྭ་ཚང་རང་དུ་དེ་ནས་དགེ་སྐོས་ལ་སོགས་པའི་དེ་ནས་ལས་གཞི་མང་པོ་ཞིག་བསྒྲུབས་ཡོད་ས་རེད། དེ་ནས་ད་ག་ནང་བཞིན་དེ་ད་ལྟའི་ཆ་ཁོང་རང་བྱ་ཚིག་གྲྭ་ཚང་རང་དུ་དེ་ནས་ད་སློབ་གཉེར་བ་མང་པོ་ཞིག་ལ་དེ་ནས་གཞུང་ཆེན་བཀའ་པོད་ལྔའི་ཐོག་ལ་དེ་ནས་སློབ་ཁྲིད་གནང་བཞིན་པ་དེ་གནང་བཞིན་པའི་དེ་ནས་ལོ་རྒྱུས་མདོར་བསྡུས་དེ་ཙམ་ཡིན། ཨ་ནི་གླེང་སློང་བ་བསྟན་འཛིན་རིག་གསལ་ལགས་ཁོང་དེ་ནས་ཧི་མ་ཅལ་མངའ་སྡེ་སྤི་ཏི་ཁོངས་གཏོགས་ཀྱི་རེད་ཤག་དེ་ནས་ཁོང་སྤི་ཏི་རྩེ་གོང་དགོན་སློབ་གྲྭ་ལ་འཛིན་གྲྭ་8་པའི་བར་དུ་སློབ་སྦྱོང་གནང་ནས། དེ་མཐར་2019་ལོ་ལ་དེ་ནས་ད་ལྟ་མཐོ་སློབ་འདིའི་ནང་དུ་འཛུལ་ཞུགས་བྱས་ནས། དེ་ནས་ད་ལྟའི་སྐབས་བསྟན་བཅོས་བློ་རིམ་གསུམ་པ་ལ་སློབ་སྦྱོང་གནང་བཞིན་པའི་ལོ་རྒྱུས་མདོར་བསྡུས་ཙམ་ད་ག་རང་ནང་བཞིན་ཡིན། ཨ་ནི་ད་ལྟ་དུས་ཚོད་མང་པོ་མེད་པ་ཡིན་ཙང་། དགེ་བཤེས་ལྷ་རམས་པ་ཀླུ་སྒྲུབ་བསྟན་དར་མཆོག་ལ་དེ་ཁོང་རང་གི་བརྗོད་གཞི་དེ་ནི་ཤེར་ཕྱིན་མངོན་རྟོགས་རྒྱན་ནས་སྐབས་དང་པོ་ལ་འཕྲོས་ན། དེ་ནི་སྒྲུབ་པའི་རྟེན་དུ་གྱུར་པ་ཞེས་སོགས། སྒྲུབ་པའི་དཀའ་གནད་གསལ་བར་བྱེད་པ་ལ་རི་བོ་མཉམ་མེད་དགེ་ལྡན་པའི་རྣམ་གཞག་ཆེན་པོ་རྣམ་གསུམ་གྱི་བཞེད་ཚུལ་ཐུན་མོང་མ་ཡིན་པའི་སྐོར། ད་དེའི་སྐོར་ལ་རེད་ཤག་དེ་ཡིན་དུས་དེ་ནི་འདི་དཀའ་གནད་ཟབ་པོ་ཞིག་ཡིན་ས་རེད། དེ་ཡིན་དུས་དགེ་བཤེས་ལགས་མཆོག་ལ་དེའི་སྐོར་དེ་ནི་སྐར་མ་25་རིང་དེ་འདྲའི་གསུང་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་སྟེ། རླབས་ཆེན་འགྲོ་བ་ཡོངས་ཀྱི་མ་འདྲེན་མཛའ་བཤེས་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ཉིད་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་བ་དང་། དེ་དང་ལྷན་དུ་ད་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་ལ་སྙིང་དབུས་ནས་དད་པ་དང་དམ་ཚིག་ཡོད་པའི་སྒོ་ནས་ད་ གུས་ཞབས་དང་ཕྱག་འཚལ་བ་སྔོན་དུ་འགྲོ་སྟེ། དེ་ནས་ད་འདི་ནས་མར་ངས་རྩོམ་ཤོག་བྲིས་ཡ་དེ། ད་རྩོམ་ཤོག་གི་ཁ་བྱང་རང་ད་ཁ་སང་ང་ལ་སུས་གནང་ཡ་དེ་དེ་རེད། སྒྲིབ་པ་དོན་གསལ་ལས་དེ་ལྟར་སྒྲིབ་པའི་རྟེན་དུ་གྱུར་པ་ནི་ཞེས་སོགས་ཀྱི་ག་རེ་ཟེར་དགོས་རེད་ད། སྐབས་ནས་བསྟན་པའི་སྒྲིབ་པ་བཞིའི་སྐོར་ལ་རི་བོ་མཉམ་མེད་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཞེད་མཚམས་ག་རེ་ཡོད་ཟེར་ཡ་དེ་རེད། ད་འདི་གི་རྩོམ་ཤོག་གི་ལུས་འདྲ་བོ་དེ་མར་བཀོད་ཡོང་དུས་སྒང་ལ། མཆོད་པར་བརྗོད་པའི་ཚུལ་གྱིས་སྒོ་འབྱེད་པ་དང་། ཨ་ནི་སྐབས་དོན་གླེང་སློང་བ། སྐབས་དོན་དངོས་ལ་འཇུག་པ་ཟེར་ནས་ད་དོན་ཚན་མི་འདྲ་བ་གསུམ་གྱི་སྒོ་ནས་ཞུ་གི་ཡོད། དེ་ནས་ད་དང་པོ་མཆོད་བརྗོད་དེ་གཅིག་མར་ཀློག་ཆོག་པ་བྱེད་ཞུ་ཡ་ཡིན། དུས་གསུམ་རྒྱལ་བའི་མཁྱེན་བརྩེ་ནུས་སྟོབས་གཅིག་བསྡུས་ལྷག་པའི་ལྷར་ཤར་བ། འཇམ་པའི་དབྱངས་ཀྱིས་མཚན་དཔེའི་རང་མདངས་གངས་རིའི་དཔལ་དུ་བཞད་པའི་སྐལ། མདོ་སྔགས་ཡོངས་གཞུང་གི་གནད་ཀྱི་གདམས་པ་གསལ་བྱེད་རྒྱལ་བའི་དབང་པོ་ཉིད། བློ་བཟང་གྲགས་པའི་དཔལ་གྱི་ཞབས་རྡུལ་སྤྱི་བོའི་གཙུག་གི་རྒྱན་དུ་ལེན། བསིལ་ལྡན་ལེགས་བཤད་བདུད་རྩིའི་ཆར་གྱི་རྒྱུན། སྣ་ཚོགས་གདུལ་བྱའི་ཁམས་བཞིན་འབེབས་མཁས་པ། འཇིག་རྟེན་ཞི་བདེའི་སྟོན་མཆོག་འགྲོ་བའི་མགོན། བདག་སྙིང་པདྨའི་དཔལ་དུ་བྱོན་ཅིག་གུ་ཟེར་ནས། འོ་འདུག་སེ་བྱས། མཉམ་མེད་ཙོང་ཁ་པ་ཆེན་པོ་དང་། རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཇིག་རྟེན་ཞི་བདེའི་དེད་དཔོན། འཇིག་རྟེན་ཞི་བདེའི་སྟོན་མཆོག་ཆེན་པོ་རྣམ་པ་གཉིས་ལ་ཕྱག་འཚལ་བ་སྔོན་དུ་འགྲོ་བའི་སྒོ་ནས། ད་འདི་ནི། འདི་ནི་མར་སྐབས་དོན་གླེང་སློང་བ་ཟེར་ཡ་དེ་ལ་ད་སྤྱིར་བཏང་གི་ཆ་ནས་རྣམ་པ་ཚོའི་བརྗོད་གཞི་དང་འབྲེལ་ཡོང་དུས་སྒང་ལ་ཐོག་དང་པོ་དགའ་བོ་འདྲ་ཅིག་བྱུང་སྟེ། ཡང་མཉམ་མེད་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཞེད་པ་ཟེར་ཡོང་དུས་སྒང་ལ་ཞེད་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། མཉམ་མེད་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཞེད་པ་འདྲ་བོ་ཅིག་ང་འདྲ་བོ་ཞིག་གིས་བཤད་ཐུབ་ཡ་ཅིག་ད་ར་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའང་ད་གང་ལྟར་ཀྱང་འདུག་སེ་མར་ཅིག་ལྟ་ཡོང་དུས་སྒང་ལ། ཤོག་གྲངས་15འི་ནང་ལ་བྱུང་བ་ཅིག་དང་། དེ་ཡང་ལྷག་པར་དུ་ད་ལུང་ལ་སོགས་པ་དེ་འདྲའི་གི་སྒྲིབ་པ་མ་ཡིན་པའི་ཐུན་མོང་མ་ཡིན་པའི་གསལ་ཁ་བཏོད་པ་ཞིག་དེ་འདྲའི་ཅིག་དགོས་ཟེར་ནས་དེ་གསུངས་བཞག་དུས། བྱས་ན་དེ་གསུངས་ཡོང་དུས་སྒང་ལ་ད་འདི་ནས་ཕར་ཅིག་སུས་བྱས་ཅིག་བསམ་བློ་མང་པོ་ཅིག་བཏང་ཡོང་དུས། སྒྲིབ་པ་བཞིའི་སྐོར་ཡོངས་སུ་རྫོགས་པ་ཆ་ཚང་ཅིག་འགྲོ་དགོས་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་ཆགས་ས་རེད་བསམ་བསམ་ཅིག་གི་སྣང་བ་བྱུང་། བྱས་ན་དེ་ཡོང་དུས་སྒང་ལ་ད་སྒྲིབ་པ་བཞིའི་སྐོར་དེ་ནང་ནས་ད་ལྟ་ང་ཚོས་སྒྲིབ་པའི་རྟེན་དུ་གྱུར་པ་ལ་སོགས་པ་བརྗོད་ནས་རང་གི་ངོ་བོ། དེའི་རང་གི་ངོ་བོ་གང་ཡིན་ཞེ་ན། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཡུལ་ལ་ཆོས་དགེ་བའི་ཆོས་ཀྱི་རྟེན་ཅན་དང་། རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ལ་སོགས་པ། རྣམ་པ་བཞི་ལ་མངོན་པར་རྟོགས་པ་རེ་རེའི་ག་རེ་ཟེར་དགོས་རེད་དམ། རེ་རེ་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་གི་རྟེན་ཅན་གྱི་ཆ་བ་ནི་སྒྲིབ་པ་སྟེ་ཟེར་དུས། སྒྲིབ་པ་བཞིའི་སྒྲིབ་པ་དོན་གསལ་གྱི་རྩ་བའི་ཅིག་འབྱུང་ཁུངས་འདྲ་བོ་དེ་དེ་རེད། ད་དེའི་སྐབས་སུ་ཅིག་ད་མཉམ་མེད་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཞེད་པ་ཟེར་ན་འདྲ། ང་ཚོས་ཅིག་བོད་བརྒྱུད་ནང་བསྟན་ཟེར་ན་འདྲ། ད་སྔར་གྱི་རྒྱ་གར་གྱི་མཁས་པ་སུ་ཡིན་ནའང་འདི་གོ་བ་ལེན་སྟངས་མི་འདྲ་བ་ཅིག་ལ། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཡུལ་ལ་དགེ་བའི་ཆོས་ཀྱི་རྟེན་ཅན་ཟེར་ཡ་དེ་གི་སྐབས་ནས་སྒྲིབ་པ་གཅིག་བསྟན། རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ། རྣམ་པ་བཞི་ལ་མངོན་པར་རྟོགས་པ་རེ་རེ་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་གི་རྟེན་ཅན་གྱི་ཆ་བ་ནི་སྒྲིབ་པ་སྟེ་ཟེར་དེའི་སྐབས་སུ་སྒྲིབ་པ་གཅིག་བསྟན། སྒྲིབ་པ་དེ་ཉིད་ཀྱི་སྒྲིབ་པ་དོན་གསལ་གྱི་བསྟན་སྟངས་ལ་སྦྱར་ནས་ངོས་འཛིན་འགྲོ་སྟངས་གཅིག་དང་། སྒྲིབ་པ་ཁོ་རང་ཕ་གི་ཡུལ་རང་ལ་ཕར་སྦྱར་ནས་ངོས་འཛིན་འགྲོ་སྟངས་གཅིག་དང་། སྒྲིབ་པ་དོན་གསལ་གྱི་ཚིག་དེ་ལ་ཕྱོགས་གཅིག་ནས་མངོན་རྟོགས་རྒྱན་གྱི་ཚིག་ལ་ཕར་སྦྱར་ནས་མངོན་རྟོགས་རྒྱན་གྱི་བསྟན་སྟངས་འདི་འདྲ་ཅིག་བསྟན་ཡོད་རེད་ད་ཟེར་གོ་བ་ལེན་ནས་འགྲོ་སྟངས་གཅིག་ཕྱོགས་གཅིག་ནས་སྒྲིབ་པ་ཁོ་རང་རང་ལ་ཕར་སྦྱར་ནས་གོ་བ་ལེན་ནས་འགྲོ་སྟངས་གཅིག་འོ་དེ་འདྲའི་གི་ཅིག་སྔ་ཕྱིའི་བཞེད་མཚམས་མི་འདྲ་བ་ཅིག་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་རེད། དེ་ཡིན་པ་ཡིན་ནའང་འདིའི་ནང་ལ་མར་གཟིགས་ཡོང་དུས་སྒང་ལ་དམིགས་བསལ་གྱི་སྔ་མའི་བཞེད་པ་བཀོད་ནས་དེ་ལ་དགག་སྒྲུབ་ཀྱི་རྣམ་པ་དེ་འདྲའི་རྩ་བ་ནས་ཅི་ཡང་བྱས་མེད། རྒྱུ་མཚན་གང་ཡིན་ཟེར་ན། ད་དེ་རིང་སང་ཉིན་ང་རང་ཚོས་ད་ཏང་གི་སྒང་ནས་ཡང་སོང་སོང་རེད། ང་རང་ཚོ་ང་འདྲ་ཅིག་ན་ཅིག་ཚོར་སྣང་འདྲ་བོ་ག་རེ་འདུག་ཟེར་དུས། ད་དེ་རིང་སང་ཉིན་ང་ཚོས་རྩལ་འདོན་བྱེད་དགོས་པ་དེ། གཅིག་གཅིག་ལ་རིག་པ་བཏང་ཡག་གི་དུས་ཚོད་དུ་ཁྱོན་ནས་མ་རེད་བསམ་དྲན་གྱི་འདུག་གཅིག་གཅིག་ལ་རིག་པ་ཡོད་པ་དང་རྒྱབ་ལྗོངས་ཡོད་པ་དེ་ཆ་ཚང་ད་ང་ཚོ་ཧ་ལམ་ཧ་གོ་ཚར་རེད། ཁུངས་གང་དང་གང་རེད་ཟེར། ཁུངས་འདུག་ཡ་མི་འདུག་ཟེར་ན་ད་འཚོལ་དགོས་ཡ་གི་གནས་སྐབས་ཁ་ཤས་ཁ་ཤས་ཡོད་ཀྱི་རེད། དེ་ཡིན་ནའང་དེ་ཧ་ལམ་ད་ང་རང་ཚོ་ལ་གཅིག་གཅིག་ལ་ངེས་པ་རྙེད་བསྡད་ཡོད་རེད་བསམ་དྲན་གྱི་འདུག་དེ་ཡོང་དུས་ད་ང་ཚོས་འདི་སྐབས་ནས་འདིའི་ནང་ནས་ངས་དམིགས་བསལ་གྱི་མར་རྩལ་དུ་འདོན་ཡ་འདི་ག་རེ་ཡིན་ཟེར་དུས་སྒང་ལ། དཔེ་ཆ་བཞག་ན་འགྲེལ་པ་དོན་གསལ་གྱི་ད་ལྟ་འདིའི་ནང་ནས་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་ཡུལ་ལ་དགེ་བའི་ཆོས་ཀྱི་རྟེན་ཅན་ཟེར་ཡ་གི་ཚིག་གཅིག་པོ་འདི་ཡིན་པ་ཡིན་ནའང་། འདི་ལ་གོ་བ་ལེན་ཡོང་དུས་མཁས་པ་སོ་སོ་གི་དགོངས་པ་བཞེས་སྟངས་ཀྱི་གོ་བ་ལེན་སྟངས་མི་འདྲ་བ་ག་རེ་ག་རེ་འདུག་དེ་གི་གོ་དོན་ཐུན་མོང་མ་ཡིན་པའི་རིགས་པའི་འགྲོ་ཕྱོགས་ག་རེ་འདུག་གོ་དོན་དེའི་སྟེང་ནས་རྒྱབ་ལྗོངས་ཀྱི་ལུང་གི་འགྲོ་སྟངས་ག་རེ་འདུག་ཟེར་ཡ་ཅིག་འོ་དེ་འདྲའི་བྱས་ནས་ང་ཚོ་དགོངས་པ་ཚོར་ནས་འགྲོ་བ་ཡིན་ན། ང་ཚོའི་དགོངས་པ་དང་གདིང་ལ་མར་འགྲོ་ཐུབ་ཡ་ཅིག་དང་། ཚིག་ཙམ་མ་ཡིན་པའི་གདིང་ལ་འགྲོ་ཐུབ་ཡ་ཅིག་འོ་དེ་འདྲའི་ཅིག་ཡོང་གི་འདུག་བསམ་བསམ་ཅིག་བྱས། ད་དེ་ཡོད་པ་ཡིན་ཙང་ནི་འདིའི་ནང་ལ་མར་ཞུ་ཡ་དེ་དམིགས་བསལ་རྩལ་དུ་བཏོན་ནས་དུས་སུ་ཞུ་གི་ཡོད་ཟེར་ཡ་ཅིག་བྱས། དེ་ཡང་ཞུ་སྟངས་འདྲ་བོ་དེ་ད་ང་ཚོས་མཉམ་མེད་རི་བོ་དགེ་ལྡན་པའི་འགྲོ་སྟངས་བྱས་པ་ཡིན་ན། ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་དང་རྣམ་བཤད་སྙིང་པོ་རྒྱན་གཉིས། ཅིག་ཚིག་གི་ངོས་དོན་འདྲ་བོ་དེ་འགྲོ་སྟངས་ཁ་ཁ་ཡིན། རྣམ་བཤད་རྣམ་བཤད་ཡིན། གསེར་ཕྲེང་གསེར་ཕྲེང་ཡིན་ཟེར་ནས་འགྲོ་སྟངས་གཅིག་ཡོད་རེད། ད་དེ་ནས་རྣམ་བཤད་དེ་དེ་གཉིས་ཁ་ཁ་བྱས་ནས་རྣམ་བཤད་གཙོ་བོ་ཡིན་ཟེར། གསེར་ཕྲེང་དེ་སྔ་རྩོམ་རེད་ཟེར་ནས་འགྲོ་སྟངས་གཅིག་ཡོད་རེད། ད་ཡང་ ཆོས་རྗེ་དཔལ་ལྡན་པ་ལ་སོགས་པ་དེ་ཚོ་གིས་གསེར་ཕྲེང་གཙོ་བོ་བྱས་ནས། རྣམ་བཤད་དེ་ཉམས་ལེན་གྱི་རིམ་པའི་སྐབས་ཀྱི་གཞུང་གི་ཅིག་ག་རེ་ཟེར་དགོས་རེད། ད་གོ་དོན་མདོར་བསྒྲིགས་ནས་འདི་བྱས་བཞག་པ་ཡིན། རིགས་ལམ་གྱི་སྐབས་ལ་ངེས་པར་དུ་གསེར་ཕྲེང་དགོས་ཀྱི་ཡོད་ཟེར་ནས་གསེར་ཕྲེང་གཙོ་བོ་བྱས་ནས་འགྲོ་སྟངས་གཅིག་ཡོད་རེད། ད་ཡང་གསེར་ཕྲེང་དང་རྣམ་བཤད་གཉིས་དགོངས་པ་གཅིག་ཏུ་སྦྱར་ནས་འགྲོ་བའི་རྣམ་གཞག་གཅིག་ཡོད་རེད། རི་བོ་དགེ་ལྡན་པའི་ནམ་རྒྱུན་གྱི་ད་འགྲོ་སྟངས་དེ་ཚོ་ལ་འོ་དེ་འདྲའི་བྱས་ནས་འགྲོ་སྟངས་ཡོད་རེད། བྱས་ད་དེ་ཡིན་པ་ཡིན་ཙང་ད་ལྟ་འདིའི་ནང་ནས་ངས། ཕར་ལ་གཅིག་བསྡུས་ཚུར་ལ་གཅིག་བསྡུས་ཟེར་ནས་དེ་ཕ་གི་དེ་ལ་ཁ་བཙུགས་བཙུགས་ཚུར་གི་དེ་ལ་ཁ་བཙུགས་བཙུགས་ཟེར་ཏེ་དེ་མི་དགོས་པ་བྱས། དགེ་ལྡན་པ་ཁོ་རང་རང་གི་ནང་ལོགས་ལ། ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་དང་རྣམ་བཤད་ཉིན་བྱེད་གཉིས་ཀ་དགོངས་པ་གཅིག་ཏུ་འདྲེས་ནས་ཐུགས་སྣང་བཞེས་མཁན་དེ་ཚོ་གིས། མཚམས་མཚམས་ལ་རྣམ་བཤད་ཀྱི་ཚིག་ལ། ཚིག་གི་ངོས་ཟིན་གཅིག་པ་ཡིན་པ་གང་ཞིག་ལ་དོན་གྱི་གོ་བ་ལེན་སྟངས་ཏོག་ཏོག་ཙམ་མ་འདྲ་བ་ཡོང་དགོས་རེད། མཚམས་མཚམས་ལ་ལེགས་བཤད་གསེར་ཕྲེང་གི་ཚིག་ལ། ཚིག་གི་ངོ་གདོང་གི་གོ་བ་དེ་ལས། གོ་བ་གི་ཆ་ནས་ད་ང་ཚོས་ལྟ་བསྡད་པ་ཡིན་ན་དཔེ་ཆ་བཞག་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་ཅིག་ཡོད་པ་ཡིན་ནའང་དེ་ལ། གོ་བའི་ཆ་ནས་དོན་གྱི་གོ་བ་དེ་ཏོག་ཙམ་རིགས་ལམ་གྱི་འགྲོས་མི་འདྲ་བ་ཅིག་གི་སྒང་ནས་གོ་བ་ལེན་དགོས་པ་དེ་འདྲའི་གི་རིགས་མང་པོ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ། ད་ལྟ་འདིའི་སྐབས་སུ་ང་ཚོས་འགྲེལ་པ་དོན་གསལ་གྱི་ཚིག་འདིའི་སྐབས་སུ། རྣམ་བཤད་དང་གསེར་ཕྲེང་གཉིས་གོ་བ་ཁ་ཁ་ཡིན་ཟེར་ནས་འགྲོ་སྟངས་གཅིག་རེད། ཕྱོགས་གཅིག་ཏུ་ཡོད་ཟེར་ནས་འགྲོ་སྟངས་གཅིག་རེད། ང་ཕྱོགས་གཅིག་ཏུ་ཡོད་ཟེར་ཡ་དེ་སྒང་ལ་ཤུགས་ཆེན་པོ་བྱས་ནས་བསྒྲུབས་བཞག་ཡོད། འདིའི་སྐབས་སུ་གསེར་ཕྲེང་གི་འགྲོ་སྟངས་ད་ག་རང་རྣམ་བཤད་ཇི་མ་ཇི་བཞིན་ཡིན་ཟེར། གོ་དོན་གཅིག་པ་གཅིག་རྐྱང་གི་སྒང་ལ་འགྲོ་གི་ཡོད་ཟེར། དེ་སུ་ཡོང་དུས་སྒང་ལ་གསེར་ཕྲེང་ལ་མཚམས་མཚམས་ལ་ཚིག་གི་འབྲུ་སྣོན་དེ་དེ་སྣོན་དགོས་པ་དེ་འདྲ་ཡོད་རེད། བྱས་ན་དེ་ཡོང་དུས་འོ་ད་དེ་འདྲའི་བྱས་ནས་དེའི་ཕྱོགས་ལ་གཙོ་བོ་བྱས་ནས་འགྲོ་གི་ཡོད་ཟེར་དེ་ཡིན། ད་ད་ནི་སྐབས་དོན་ངོས་བླང་བ་ཟེར་དེ་མ་བཤད་ཡོང་དུས་སྒང་ལ། གསེར་ཕྲེང་ཁོ་རང་རང་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ཡ་ཡིན་ན། ཨ་བྱང་ཆུབ་ཡེ་ཤེས་ཀྱི་གསུང་ཚུལ་གཅིག་བདག་ཉིད་ཆེན་པོ་ཊཱིཀ་ཆུང་གི་གསུང་ཚུལ་གཅིག་ཨ་ནི་རིགས་ཆེན་གྱི་འདོད་པ་ལ་ད་དོགས་པ་ཟེར་ན་ད་དགག་པ་ཟེར་ན་དེ་འདྲའི་རྟོག་པ་ཅིག་གནང་ཡ་གཅིག་ཨ་ནི་ཆོས་བཤེས་ཀྱི་འདོད་པ་དེ་གསལ་བོ་བྱས་ནས་བཀག་བཞག་ཡོད་རེད། གསེར་ཕྲེང་ནང་ལོགས་ལ། བྱས་ཙང་དེའི་གི་འགྲོ་སྟངས་ཨ་ནི་གསེར་ཕྲེང་རང་གི་རང་ལུགས་དེ་ག་བའི་སྒང་ལ་འགྲོ་གི་འདུག་ཟེར་ཡ། འོ་དེ་འདྲའི་མི་འདྲ་བ་དོན་ཚན་ལྔ་ཅིག་གི་སྒོ་ནས་མར་ཞུས་ཡོད། དེ་ཡོང་དུས་སྒང་ལ་ད་དེ་ནས་ཨ་ལས་ད་དེའི་སྒང་ལ་མར་སླེབས་ཡོང་དུས་ད་གཙོ་བོ་ག་རེ་ཡིན་ཟེར་ཡ་ཡིན་ན་ང་ཚོ་འདི་རེད། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཡུལ་ལ་དགེ་བའི་ཆོས་ཀྱི་དེ་ཕྱིར་དགེ་བའི་ཆོས་ཀྱི་རྟེན་ཅན་དང་ཟེར་ཡ་འདི། ཐོས་བསམ་གྱི་གནས་སྐབས་སུ་མཁྱེན་པ་གསུམ་ཡུལ་དུ་བྱས་ནས་ཐོས་བསམ་གྱི་གནས་སྐབས་སུ་ཐོས་བསམ་གྱི་བློ་རྐྱང་པ་ཅིག་ལ་སྦྱར་དགོས་ཀྱི་འདུག་ཟེར་གི་ང་ཚོ་འགྲོ་སྟངས་གཅིག་ཡོང་གི་ཡོད་རེད། དེ་ནས་དེ་ཐོས་བསམ་གྱི་ཡུལ་ཅན་དེ་ལ་སྦྱར་གྱི་མ་རེད་ཟེར། སྔར་ཐོས་བསམ་གྱིས་གཏན་ལ་ཕབ་བཞག་པའི་དོན་དེ་ཉིད་སྒོམ་པར་བྱེད་པའི་སྒོམ་པའི་གནས་སྐབས་ཀྱི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཅིག་ལ་སྦྱར་དགོས་ཀྱི་འདུག་ཟེར་གི་གོ་བ་ལེན་སྟངས་གཅིག་ཡོད་རེད། བྱས་ཙང་དེ་ཡིན་དུས་རྣམ་བཤད་དེ་ད་ལྟ་ཕྱི་མ་གི་གོ་བ་ལེན་སྟངས་དེ་རེད། དེ་ནང་བཞིན་བྱས་ནས་གསེར་ཕྲེང་གི་གོ་བ་དེ་ཡང་ད་ག་རང་གཅིག་པ་གཅིག་རྐྱང་བྱས་ནས་སྦྱར་ནས་འགྲོ་ཡ། འོ་དེའི་ཕྱོགས་ལ་འགྲོ་གི་ཡོད་ཟེར་ན་འོ་ད་དུས་སུ་ཞུ་ཡ་ཡིན། བྱས་ཙང་དེ་ཡོང་དུས་སྒང་ལ་ད། གསེར་ཕྲེང་ནང་ལོགས་ལ་ཨར་ཆེན་པོའི་འདོད་པ་དེ་བཀོད་ཡོང་དུས་མཚན་ཉིད་ནི་ཞེས་པ་ནས་ཆ་ཡིན་ཆད་དེ་ཞེས་པའི་བར་དུ་ཨར་ཆེན་པོའི་འདོད་པ་དེ་བཀོད་པ་རེད། ད་ལྟ། རྣམ་པ་ཚོའི་ངོས་ནས་སུས་གནང་ཡ་ནང་བཞིན་དུ་ངས་འདི་ནང་ལ་ལུང་བྱས་ནས་དམིགས་བསལ་དྲངས་མེད། ད་ལུང་གི་མ་གྲུབ་པ་ཅིག་དགོས་ཟེར་ཡ་དེ་པ། ཇི་མ་ཇི་བཞིན་ཨ་ཡོང་མ་ཡོང་ཅིག་བལྟ་ཡོད་དུས་ཟེར་ཡིན། ད་ཨར་ཆེན་པོ་ཟེར་དུས་སྒང་ལ་ཕྱི་ལོ་1100་ནས་200་འི་བར་དུ་བྱུང་སྟེ་མཁས་པ་ཆེན་པོ་ཨར་ཆེན་བྱང་ཆུབ་ཡེ་ཤེས་ཀྱི་ད་གསེར་ཕྲེང་ནང་ལ་ད་ལྟ་གསུངས་བསྡད་དེ་ཨར་བྱང་ཆུབ་ཡེ་ཤེས་ཁོ་རང་རང་གིས་མངོན་རྟོགས་རྒྱན་གྱི་འགྲེལ་པ་རྣམ་འབྱེད་ཀྱི་ནང་ལ་གསུངས་ཚུལ་ཚིག་ཟིན་ཇི་མ་ཇི་བཞིན་ཡོད་རེད། ཧ་ལམ་ད་ཚིག་གཅིག་གཉིས་ཟེར་རེད་མ་གཏོགས་ཚིག་ཟིན་ཇི་མ་ཇི་བཞིན་ཡོད་རེད། འོ་དུས་ཚོད་ཅིག་དེ་འདོད་པ་དེ་བཀོད་ཚར་བའི་གཞུག་གུ་དེ་ལ་གསེར་ཕྲེང་གིས་ག་རེ་གསུངས་ཡོད་རེད་ཟེར་ཡ་ཡིན་ན། འགྲེལ་ཆེན་ཉིད་ཀྱི་དགོངས་པའོ་ཟེར་ནས་གསུངས་བཞག་ཡོད་རེད། འདི་ནི་འགྲེལ་ཆེན་ཉིད་ཀྱི་དགོངས་པ་རེད་ཟེར། ད་ང་ཚོ་ཡི་དགེ་ལྡན་པའི་ནང་ལ་ཡིན་པ་ཡིན་ན་འདི་ག་ཞིག་ཨར་གྱི་འདོད་པ་བཀོད་བཞག་པ་དེ་ད་ལྟ་ང་ཚོ་པཎ་ཆེན་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡང་མཚམས་མཚམས་ལ་སྦྱིན་སོགས་ལ་མགོ་མིག་གཏོད་མ་གཏོད་ཟེར་གྱི་དེ། དེ་ཙམ་དུ་བཞག་ན་འགྲིག་གི་མི་འདུག་ཟེར་ནས་བཀག་བཀག་ཡོང་བ་ཅིག་ཡོད་རེད། བྱས་ཙང་དེ་ཡོད་དུས་སྒང་ལ་ཨར་ཆེན་པོ་འདིའི་སྐབས་ཀྱི་འདོད་པ་དེ་ཡང་དེ་དང་གཅིག་པ་གཅིག་རྐྱང་སྦྱར་ནས་འོ་འདི་བཀག་དགོས་རེད་དུ་གསུང་གི་ཡོད་རེད། ང་ཡིན་ན་དེ་རྩ་བ་ཉིད་ནས་བཀག་ཡ་མ་རེད་ཟེར་ཞུ་གི་ཡོད། ཨར་ཆེན་པོའི་འདོད་པ་དེ་མར་བཀོད་ནས་འདི་འགྲེལ་ཆེན་ཉིད་ཀྱི་དགོངས་པ་རེད་གསུངས་ཚར་བའི་གཞུག་གུ་དེ་ལ་ད་དེ། མཉམ་མེད་ཙོང་ཁ་པ་ཆེན་པོ་དེ་ལ་དགག་པ་རྒྱག་ཐུབ་ཡ་ཟེར་ཏེ་གཞན་ལུགས་དེ་བཞག་ཐུབ་ཡ་ཁོ་རང་ཡོད་མ་རེད། ཁོང་ཡོད་ན་མིན་ད་དེ་འགྲེལ་ཆེན་གཉིས་ཀ་རེད། བྱས་ན་དེ་ཡིན་དུས་འོ་ད་ལྟ་ཨར་ཆེན་པོའི་འདོད་པ་དེ་ཐོག་དང་པོ་དེ་རང་ལུགས་དུ་མ་བཞག་ནས་འགྲོ་གི་འདུག་ཟེར། འོ་ད་དུས་ཨར་ཆེན་པོའི་འདོད་པ་དེ་སོགས་དེ་འགྲེལ་ཆེན་ཉིད་ཀྱི་དགོངས་པ་ཡིན་པར་གྲུབ། ད་དེའི་ཚིག་དེ་གོ་སླ་བ་འདྲ་བྱས་ནས་ཞུས་པ་ཡིན་ན། སྒྲིབ་པ་རང་གི་ངོ་བོ་ཟེར་གྱི་དེ་ལ་ད་མཁྱེན་པ་ཡུལ་གྱི་སྒྲིབ་པ་དང་སྦྱོར་བ་ཆེ་དྲགས་ཀྱི་སྒྲིབ་པ་གཉིས་བྱས། ད་ཕ་གིའི་ནང་ལ་ཡིན་ན་ག་རེ་ཡོད་རེད་ཟེར་དུས་སྒང་ལ་མཚན་ཉིད་གཏན་ལ་དབབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐོབ་བྱ་ནི་གང་ཡིན། ཐོབ་བྱ་ནི་གང་གོལ་ས་ནི་གང་ཟེར་བཞག་ཡོད་རེད། ད་དེ་ལ་རྣམ་བཤད་དང་གཅིག་པ་གཅིག་ནས་སུས་སྦྱར་ཡོང་དུས་དེ་ལ་ཚིག་གི་འབྲུ་སྣོན་པ་ག་རེ་རྒྱག་གི་ཡོད་རེད་ཟེར་ཡ་ཡིན་ན། སྒྲིབ་པའི་མཚན་ཉིད་དམ་རང་བཞིན་གཏན་ལ་དབབ་པའི་སྐབས་སུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ག་རེ་ཟེར་དགོས་རེད་ད། ཐོབ་བྱ་ནི་གང་དེ་རྣམས་ཀྱི་ཐོབ་བྱ་ནི་གང་གོལ་སའི་ལམ་ག་རེ་རེད་ཟེར་ནས་དུས་སུ་བྱས། དྲི་བ་དེ་དག་གི་ལན་དུ་ད་འདི་ཚོ་མ་ཆ་ཚང་མ་ལོག་མོ་བ་ཅིག་ཆོག་དྲི་བ་དེ་དག་གི་ལན་དུ་མ་མཛད་པ་ཅིག་ནས་དེ། ད་ང་ཚོ་གསོ་དགོས་པ་དེ་འདི་རེད། ཐོས་བསམ་གྱི་ཡུལ་དུ་བྱས་ཏེ་ལེགས་པར་གཏན་ལ་ཕབ་ནས་གང་། ལེགས་པར་གཏན་ལ་ཕབ་ནས་ཟེར་དེ་གི་གོ་དོན་ལ་བརྟེན་ནས། སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་ད་ལྟ་གི་མཁྱེན་པ་ཡུལ་གྱི་སྒྲིབ་པ་ཟེར་ན་འདྲ། སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྒྲིབ་པ་དེ། ཐོས་བསམ་གྱི་ཡུལ་ཅན་ཅིག་རེད་ཤག་སྒོམ་བྱུང་གི་ཉམས་མྱོང་གི་ཅན་གྱི་སྒྲིབ་པ་ཅིག་རེད་མི་འདུག་ཟེར་ནས་འོ་དུས་སུ་གསུང་མཁན་ཡོང་གི་ཡོད་རེད། གསེར་ཕྲེང་གི་ཚིག་དོན་དེ་ལ་བརྟེན་ནས་གསེར་ཕྲེང་གི་ཨར་གྱི་འདོད་པ་བཀོད་པའི་སྐབས་སུ་ད་ག་རང་བཀོད་ཤག་ཨར་བྱང་ཆུབ་ཆེན་པོའི་འདོད་པ་ཡི་དེ་རེད་ཤག་ཟེར་དུས་གསུང་གི་ཡོད་རེད། ཡིན་ནའང་འདི་རྣམ་བཤད་དང་གཅིག་པ་བྱས་ནས་གོ་བ་ལེན་ཡོང་དུས་འདི་ལ་གོ་བ་ག་འདྲ་ཞིག་ལེན་གི་ཡོད་རེད་ཟེར་ཡ་ཡིན་ན། ཐོས་བསམ་གྱི་ཡུལ་དུ་བྱས་ཏེ་ལེགས་པར་གཏན་ལ་ཕབ་ནས་གང་གཏན་ལ་ཕབ་པའི་དོན་དེ་ཉིད་ལེགས་པར་བསྒོམས་པས་དཀར་ཆོས་ལམ་ཟེར་ནས། ཐོས་བསམ་གྱིས་དང་པོ་གཏན་ལ་ཕབ། གཏན་ལ་ཕབ་པའི་དོན་དེ་ཉིད་སྒོམ་པར་བྱེད་པའི་སྒོམ་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་དཀར་པོའི་ཆོས་འམ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་རྣལ་འབྱོར་གྱི་ལམ་དེ་ཉིད་ཟེར་ནས་འོ་དུས་སུ་གོ་ཡོང་བ་ཡིན་ན། འོ་ད་རྣམ་བཤད་སྙིང་པོ་རྒྱན་གྱི་མཚུངས་ལྡན་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ཟེར་ནས་འོ་ད་དུས་སུ་ཞུ་གི་ཡོད། ད་འདི་ཅི་ཡོང་དུས་ད་འདི་ནི་ཨ་ལས་མང་པོ་ཞིག་མི་དགོས་པ་ཞིག་བྱ། ད་དུས་སུ་ཡོང་དུས་གང་ལ་ད་འདི་ག་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡ་ཡིན་ན། དོན་དག་རྡོག་རྡོག་ཨར་བྱང་ཆུབ་ཆེན་པོའི་འདོད་པ་བཀོད་པའི་སྐབས་སུ། སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྦྱོར་བ་དེ་ག་འདྲའི་འདྲ་དུ་བཞག་གི་ཡོད་རེད་ཟེར་དུས། མཁྱེན་གསུམ་ཡུལ་དུ་བྱས་ནས་ཐོས་བསམ་གྱིས་ལེགས་པར་གཏན་ལ་ཕབ། གཏན་ལ་ཕབ་པའི་རྗེས་སུ་གཏན་ལ་ཕབ་པའི་གང་གཏན་ལ་ཕབ་པའི་དོན་དེ་ཉིད་བསྒོམས་པས་རྣལ་འབྱོར་ཐོབ་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྦྱོར་བ་ཞིག་ལ་བཞག་གི་ཡོད་རེད། མཁྱེན་གསུམ་ཡུལ་དུ་བྱས་པ་ཅན་གྱི་སྦྱོར་བ་ཞིག་ལ་བཞག་གི་ཡོད་རེད་ཟེར་ནས། འོ་དེ་དུས་སུ་གོ་བ་ལེན་དགོས་པ་གཅིག་ཡིན། དེ་ཡང་འདིའི་སྐབས་སུ་ག་རེ་ཟེར་གི་ཡོད་རེད་ཟེར་ན། འགྲེལ་པ་དོན་གསལ་གྱི་ད་ལྟ་འདིའི་སྐབས་སུ། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཡུལ་ལ་ཕྱིར་དགེ་བའི་ཆོས་ཀྱི་རྟེན་ཅན་ཟེར་འདི་ག་རེ་ཟེར་གི་ཡོད་རེད་ཟེར་ན། མངོན་རྟོགས་རྒྱན་གྱི་སྐབས་དང་པོ་གསུམ་གྱི་སྐབས་སུ་སྦྱོར་བ་གསུམ་བསྟན་སྟངས་ཅིག་བྱས་ཤག་ཟེར་ཡ་དེ་རེད་མ་གཏོགས་པའི་ཡུལ་གྱི་སྒྲིབ་པ་ཁོ་རང་བཤད་པའི་སྐད་ཆ་མ་རེད་ཟེར། མངོན་རྟོགས་རྒྱན་གྱི་སྐབས་དང་པོ་གསུམ་གྱི་སྐབས་སུ། སྦྱོར་བ་གསུམ་དུ་བསྟན་ཡོང་དུས་ག་ལ་འདི་རིགས་ཀྱི་བསྟན་དུས་ད་ཟེར་ཡ་གི་འགྲེལ་པ་དོན་གསལ་གྱི་ཚིག་གི་གོ་དོན་དེ་དུས་སུ་ལེན་དགོས་ཀྱི་རེད་ཟེར་ནས། འོ་དེ་དུས་ལངས་ཡོད་རེད་ཟེར་ནས་འོ་དེ་དུས་སུ་ཞུ་གི་ཡོད་དེ་ཡིན། དེ་ནས་ད་དེའི་འོག་ནས། རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ལ་སོགས་པ་ཟེར་ཡ་དེ་མ་ཟེར་ཡོང་དུས་གང་ལ། ད་ག་རེ་ཟེར་དགོས་རེད། གོ་སྒྲིབ་མ་གཏོགས་པའི་གཞན་ཡོངས་སུ་རྫོགས་པ་ཐམས་ཅད་པོ་དེ། སྐབས་དེ་དང་དེ་ནས་མངོན་རྟོགས་རྒྱན་གྱི་སྐབས་དེ་དང་དེ་ནས་བསྟན་ཡོང་བའི་སྐབས་སུ་ཟེར། ག་རེ་ཟེར་དགོས་རེད་ད། སྐབས་ཕྱི་མ་ད་སྐབས་ཕྱི་མ་ཟེར་གྱི་མ་རེད་བ། ད་སྐབས་བར་པ་བཞིའི་སྐབས་སུ། བསྟན་ཡོང་དུས་གང་ལ་ག་འདྲའི་འདྲ་ཞིག་བསྟན་བཞག་ཟེར་དུས་གང་ལ། ཕ་རོལ་ཏུ་ཕྱིན་པ་དྲུག་པོ་རེ་རེ་བཞིན་དམིགས་བསལ་གྱི་མགོ་མིག་ལྟ་བུར་འདོད་པའམ། དོན་ནི་ཉམས་སུ་ལེན་པའི་ཚུལ་གསལ་བ་མ་བསྟན་པ། ད་སྐབས་དང་པོ་གསུམ་གྱི་སྐབས་སུ་དེ་ལྟར་གསལ་བ་མ་བསྟན་པ་བྱས་ནས། བསྟན་ཡོང་དུས་ག་འདྲ་བསྟན་བཞག་ཟེར་དུས་ཕྱིའི་ཚུལ་གྱིས་མཁྱེན་པ་གསུམ་ཡུལ་དུ་བྱས་ནས་ཉམས་སུ་ལེན་པའི་ཉམས་ལེན་དང་སྦྱར་ནས། བསྟན་པ་ཡིན་ཙང་ནི་ཕྱིའི་སྒྲིབ་པ་ཟེར་ཡ་ཅིག་སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྒྲིབ་པ་དེ་ལ་ཕྱིའི་སྒྲིབ་པ་ཟེར་ཡ་ཅིག་གོ་ཡ་དེ་འོ་ད་དུས་སུ་གོ་ཡོང་གི་འདུག་ཟེར་ཡ། འོ་ད་ན་འདི་གི་ད་ཕྱིར་དགེ་བའི་ཆོས་ཀྱི་རྟེན་ཅན་དང་ཟེར་གྱི་དེ་གོ་རྒྱུ་དེ་གི་ད་དུས་སུ་ཕར་གོ་དགོས་ཀྱི་འདུག་ཟེར། འོ་ད་དུས་སུ་གསུང་གི་ཡོད་རེད། དེ་རེད་ད། ད་དེ་ནས་གཉིས་པ་སྦྱོར་བའི་སྒྲིབ་པ་དེ་བཤད་འོང་དུས་གང་ལ་སྦྱོར་བའམ་ནམ་མཁའ་ལ་སོགས་པ་མངོན་པར་རྟོགས་པ་བཞི་པོ་རེ་རེ་ཉམས་སུ་ལེན་པའི། ད་དེ་ནས་ག་རེ་ཟེར་དགོས་འདུག་སྦྱོར་བའི་སྒྲིབ་པ་དེ་བསྟན་ཡོང་དུས་ད་ལྟ་འགྲེལ་པ་དོན་གསལ་གྱི་ཚིག་འདི་གི་མངོན་རྟོགས་རྒྱན་དེ་གི་སྦྱོར་བའི་སྒྲིབ་པ་བསྟན་སྟངས་དེ་ག་འདྲ་ཞིག་བསྟན་བཞག་ཟེར། འགྲེལ་པ་དོན་གསལ་གྱི་འགྲེལ་པ་རྒྱག་ཡོང་བའི་སྐབས་སུ་ག་རེ་འགྲེལ་པ་གནང་གི་ཡོད་རེད་ཟེར་ཡ་ཡིན་ན། སྦྱོར་བའི་སྒྲིབ་པ་ཟེར་ཡ་དེ་བསྟན་ཡོང་བའི་སྐབས་སུ་མངོན་རྟོགས་རྒྱན་ནི་ད་སྐབས་བར་པ་བཞི་དེ་རེད། དེ་གི་ག་རེ་བསྟན་ག་འདྲ་དེ་བསྟན་བཞག་ཟེར་དུས་གང་ལ། སྦྱོར་བ་ཁོ་རང་གི་ཉམས་ལེན་དེ་ཡར་བསྟན་ཡོང་དུས་དེ་དང་མཉམ་དུ། ཕ་རོལ་ཏུ་ཕྱིན་པ་དྲུག་པོ་ཡོངས་རྫོགས་ཀྱི་རེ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 ་ཉམས་ལེན་གྱི་ད་རྩལ་དུ་མ་སོང་ན། སོ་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 གསལ་པོ་བྱས་ནས་ཡོད་དེ་རྣམ་པ་ཅིག་གི་སྟེང་ནས། སྐབས་ཕྱི་མ་བར་པ་རྣམས་ཀྱི་གནས་སྐབས་སུ་འོ་ད་ག་རེ་ཟེར་དགོས་རེད། སྒྲིབ་པ་བསྟན་ཡོང་དུས་སྒྲིབ་པ་དེ་འདྲ་ཅིག་བསྟན་བཞག་འདུག་ཟེར། སྐབས་དང་པོ་གསུམ་གྱི་གནས་སྐབས་སུ་སྒྲིབ་པ་བསྟན་ཡོང་བའི་སྐབས་སུ་གཙོ་བོ་མཁྱེན་གསུམ་ཉམས་སུ་ལེན་པའི་ཉམས་ལེན་དུ་གཙོ་བོ་བྱས་ནས་བསྟན་བཞག་མ་གཏོགས་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་ཉམས་ལེན་དུ་སྤྱིར་བཏང་ཡོད་པ་གང་ཞིག་ལ་བསྟན་ཡོང་བའི་སྐབས་སུ་མིག་གིས་རྩལ་དུ་བཏོན་ཏེ་ཉམས་ལེན་དུ་གདེང་དུ་ཡོད་པ་དེ་རྩལ་དུ་བཏོན་ནས་བསྟན་མི་འདུག་ཟེར། འོ་ད་འགྲེལ་པ་དོན་གསལ་གྱི་ཚིག་འདི་གིས་མངོན་རྟོགས་རྒྱན་གྱི་བསྟན་སྟངས་དེ་ལ་འགྲེལ་བཤད་རྒྱག་འོང་དུས་དུས་སུ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ནས། འོ་ད་དུས་སུ་གསུང་གི་ཡོད་རེད་ཟེར། འོ་ད་དུས་ཞུ་གི་ཡོད། ད་དེ་ཨར་བྱང་ཆུབ་ཆེན་པོའི་འདོད་པའི་སྐབས་སུ་ཧ་ལམ་ད་རྡོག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 ་འདྲ་བོ་ཅིག་ཡིན་པའི་སྐད་ཆ་རེད། ད་དེ་གི་འགྲིག་ག་ཆེ་ཤོས་དེའི་འོག་ནས། ད་དེ་ནས། ད་དེ་དུས་སུ་ཕྱིན་ནས་ཕར་འགྲེལ་པ་རྒྱག་འོང་དུས་གང་ལ་ད་ག་རེ་གསུང་གི་ཡོད་རེད་ཟེར་ཡ་ཡིན་ན། དགེ་ལྡན་པའི་ཕྱི་རབས་པ་མང་པོ་ཅིག་གིས་ཨར་བྱང་ཆུབ་ཡེ་ཤེས་ཀྱི་འདོད་པ་དེ་གང་གི་དོན་ནང་བཞིན་གྱི་གོ་བ་ལེན་པ་ཡིན་ན་ཨ་ནི་རྣམ་བཤད་རང་ལུགས་དང་གཅིག་པ་ཆགས་འགྲོ་གི་འདུག་བ། དེ་ཡིན་ན་རྣམ་བཤད་ནང་ལ་ག་རེ་གསུངས་བཞག་འདུག་ཟེར་ཡ་ཡིན་ན། སྔོན་གྱི་མཁས་པ་ཁ་ཅིག་སྦྱིན་སོགས་ཕར་ཕྱིན་དྲུག་གི་མགོ་མིག་མ་གཏོགས་པ་དང་། སྦྱིན་སོགས་ག་རེ་ཟེར་དགོས་རེད། ད་ཕར་ཕྱིན་དྲུག་སོ་སོའི་མཚན་ཉིད་ཀྱིས་ཡོངས་སུ་ཟིན་མ་ཟིན་ལ་སོགས་པ་དེ་ལྟར་བྱས་པ་ནི་དཔྱད་མི་བཟོད་དེ་ཟེར་ནས་རིགས་པ་མང་པོ་ཅིག་བཏང་ནས་དེ་ག་ནས་བཀག་བཞག་འདུག་བ། ད་ལྟ་གི་གོ་བ་ལེན་སྟངས་དེ་བྱས་པ་ཡིན་ན་རྣམ་བཤད་དང་གཅིག་པ་ཆགས་འོང་གི་འདུག་བ། བྱས་ན་དེ་འགྲིག་གི་མི་འདུག་བ་ཟེར་ཡ་ཡིན་ན། འོ་དེ་དེ་འདྲ་མ་རེད་ཟེར། ད་དེ་འདྲ་མིན་ན་ཨ་ནི་ག་རེ་རེད་ཟེར་ཡ་ཡིན་ན། ད་ལྟ་འགྲེལ་པ་དོན་གསལ་གྱི་སྒང་ན་ང་ཚོ་ཚིག་ཅིག་ཡོད་བསྡད་པ་དེ། ག་རེ་ཟེར་དགོས་རེད་ད། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཡུལ་ལ་དགེ་བའི་ཆོས་ཀྱི་རྟེན་ཅན་ཟེར་ཡ་འདི་གི་སྐབས་སུ། མཁྱེན་གསུམ་ཐོས་བསམ་གྱི་ཡུལ་དུ་བྱས་ནས་ཉམས་སུ་ལེན་པ་ཙམ་ཞིག་དང་། ཐོས་བསམ་གྱིས་གཏན་ལ་ཕབ་པའི་སྒོ་ནས་སྒོམ་བྱུང་གི་ཉམས་ལེན་ལ་བརྟེན་གྱི་ཡོད་པ་ལ་མ་སྦྱར་བ་བྱས་ནས། ཐོས་བསམ་གྱི་སྒོ་ཙམ་གྱིས་ཉམས་སུ་ལེན་གྱི་ཡོད་པ་ཙམ་བསྟན་ནས། དེ་ལ་ཡང་ སྦྱིན་པ་ལ་སོགས་པ་དེ་དག་གི་ཉམས་ལེན་གྱི་ཅིག་ནུས་པ་འདྲ་བོ་དེ་གསལ་པོ་བྱས་ནས་རྩིས་ཟིན་པའི་སྒོ་ནས་གསལ་པོ་བྱས་ནས་ཡོད་པ་བྱས་ནས་ད་རྡོག་རྩ་གཅིག་སྒྲིལ་འདྲ་བོ་བྱས་ནས་གསལ་པོ་བྱས་ནས་ཡོད་པའི་རྣམ་པ་དེ་མ་བཤད་པ་བྱས། འོ་དུས་བྱས་ནས་དེ་ཙམ་ཅིག་ལ་སྦྱར་ནས་བཤད་བསྡད་པ་དེ་གོ་བ་ལེན་པ་ཡིན་ན་འགྲིག་གི་མི་འདུག་ཟེར་དགག་གི་ཡོད་རེད་མ་གཏོགས་པའི་འོ་སྤྱིར་བཏང་གི་ཆ་ནས་འོ་དེ་དགག་གི་ཡོད་ཨ་ཆེན་པོའི་འདོད་པ་དེ་དགག་གི་མེད་ཟེར་ན་འོ་དེ་དུས་སུ་ཞུས་ཡོད་དེ་ཡིན། ད་དེ་ནས་ཁྲིག་ཆུང་གི་འདོད་པ་དེ་ལ་དམིགས་བསལ་གྱི་མ་སོང་ཡང་ད་འོ་དེ་དུས་སུ་གཅིག་བྱས། ད་དེ་ནས་དེ་བར་དུ་དེ་ལ་ང་ད་འདི་སུ་མོ་བ་ཅི་ད་གང་ལྟར་ཀྱང་ག་རེ་ཟེར་དགོས་རེད་ད། ཕར་ཕྱིན་གཞུང་གི་ཡང་དག་རིགས་པའི་དོན། མངོན་རྒྱན་ཚིག་གི་སྐལ་ན་གསལ་བྱེད་ཀྱང་། མཁས་པའི་མཁས་པ་ཀུན་གྱི་གཙུག་གི་ནོར། རྣམ་འབྱེད་བྱེད་པོ་འཇིག་རྟེན་མིག་གི་རྒྱན་ཟེར་ནས་ད་རྣམ་འབྱེད་བྱེད་པ་པོ་ཨ་བྱང་ཆུབ་ཡེ་ཤེས་དེ་རང་ལུགས་ཀྱི་དགོངས་པ་དང་མཐུན་པ་གཅིག་པ་ཡིན་པ། འོ་ད་འཇིག་རྟེན་གྱི་མིག་གི་རྒྱན་རེད་ཟེར་དུས་སུ་བར་གྱི་ཚིག་ཆ་འདྲ་དེ་བཞག་གི་ཡོད་པའི་ཚུལ་རེད། ད་དེ་ནི་བདག་ཉིད་ཆེན་པོས་གསུངས་ཞེས་པ་དེ་བཀོད་ཡོང་བའི་སྐབས་སུ་ག་རེ་ཟེར་ན། འདིའི་བར་དུ་དེ་ལ་ཡང་འདི་ཅིག་འབྲེལ་བའི་ཚིག་དེ་ཡ་ཅིག་བཞག་བཞག་ཡོད། ད་གོ་ལི་ལྷ་ཡོང་ཡ་ཆེད་ཀྱི། བདག་ཉིད་ཆེན་པོས་ཞེས་པ་འདི་མ་བཀོད་ནས་དེའི་འོག་ལ་ག་རེ་གསུངས་ཡོད་རེད་ཟེར་ཡ་ཡིན་ན་འདི་ཧ་ཅང་གི་ལེགས་བཤད་ཆེན་པོ་རེད་ཟེར་གསུངས་བཞག་ཡོད་རེད། བདག་ཉིད་ཆེན་པོས་ཞེས་པ་འདི་འགོད་པའི་སྐབས་སུ་ལེགས་བཤད་ཆེན་པོ་རེད་ཟེར་དུས་ག་རེ་ལེགས་བཤད་ཆེན་པོ་རེད་ཟེར་གི་ཡོད་རེད་ཟེར་ཡ་ཡིན་ན། ད་གིན་སྒང་ནས་ཞུས་བསྡད་ཡ་གི་འགྲེལ་པ་གཏོང་ས་གི་ཚིག་དེ། ཚིག་དེ་གི་མངོན་རྟོགས་རྒྱན་གྱི་དོན་བཤད་ཡོང་དུས་བཤད་སྟངས་དེ་ལ་མཁས་པའི་འདོད་སྟངས་འདྲ་མི་འདྲ་མང་པོ་ཅིག་ཡོད་བསྡད་པ་ཅིག་མང་པོ་ཅིག་ཡོད་བསྡད་པ་ཅིག་རེད། དེ་ཡིན་པ་ཡིན་ནའང་དེའི་ནང་ལོགས་ནས་ད་ལྟ་གི་འདི་གི་རྔོག་ལོ་ཙཱ་བ་ཆེན་པོ་དེ་གི་འདི་འདོམས་བདེ་བོ་ཞེ་པོ་ཅིག་བཟོས་བཞག་འདུག་རྔོག་ལོ་ཙཱ་བ་ཆེན་པོ་དེ་གི་ག་རེ་རེད་ཟེར་ཡ་ཡིན་ན་དྲི་བ་མི་འདྲ་བ་གཉིས་ཀྱིས་ནི་དྲིས་ལན་དེ་ལ་ཕར་གསལ་བོ་ཞེ་པོ་ཅིག་སྦྱར་བཞག་འདུག་ལེགས་བཤད་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་དེ་དེ་རེད། ལེགས་བཤད་ཆེན་པོ་ཡིན་པའི་རྒྱུ་མཚན་གཉིས་པ་ཅིག་ག་རེ་རེད་ཟེར་ཡ་ཡིན་ན། ད་ལྟ་གི་ག་རེ་ཟེར་དགོས་རེད། ལོ་ཙཱ་བ་ཆེན་པོ་འདིའི་ནང་ལ་མར་གསུངས་ཡོང་དུས་སྒང་ལ། ད་ལྟ་གི་མངོན་རྟོགས་ག་རེ་ཟེར་འདི་གི་འགྲེལ་པ་གཏོང་ས་གི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་ཡུལ་ལ་ཆེར་དགའ་བའི་ཐུགས་ཀྱི་རྟེན་ཅན་ཞེས་པ་འདིའི་སྐབས་སུ། སྤྱིར་བཏང་ནས་མངོན་རྟོགས་རྒྱན་གྱི་མཁྱེན་པ་ཡུལ་གྱི་སྒྲིབ་པ་ཟེར་ཡ་ཅིག་གསུང་གི་ཡོད་པ། དེ་གསུངས་ཡོད་པ་དེ་གི་དོན་གྱིས། རྣམ་ཀུན་མངོན་པར་རྫོགས་པ་ལ་རྟོགས་པ་ལ་སོགས་པའི་སྐབས་སུ་ཡང་མཁྱེན་པ་ཡུལ་གྱི་སྒྲིབ་པ་དེ་བཤད་ཀྱི་ཡོད་པ་དེ་མཚོན་དོན་ཡིན་པ་མཚོན་དགོས་ཀྱི་ཡོད་པ། རྣམ་ཀུན་མངོན་པར་རྟོགས་པ་ལ་སོགས་པའི་སྐབས་སུ་ད་ལྟ་ཕ་རོལ་ཏུ་ཕྱིན་པ་དྲུག་གི་རྩིས་དངོས་སུ་ཟིན་པ། ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་གྱི་མགོ་མིག་ལྟ་བུ་ཡག་པོ་གསལ་པོ་བྱས་ནས་བཏོན་ནས་ཉམས་སུ་ལེན་སྟངས་ཀྱི་སྒྲིབ་པ་ཅིག་གསུངས་བསྡད་པ་དེ་གི་ཡང་ད་ག་རང་སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་མཁྱེན་པ་ཡུལ་དུ་བྱེད་པའི་སྒྲིབ་པ་དེ་མཚོན་གྱི་ཡོད་པ། དེ་ཡོང་དུས་སྒང་ལ་མཐར་གཏུགས་པ་ཡིན་ན། སྐབས་ཕྱི་མ་གསུམ་གྱི་སྐབས་ནས་བསྟན་པའི་སྐབས་དང་སྦྱོར་བ་དེ་ཡང་སྒྲིབ་པ་དེ་ཡང་། མཁྱེན་བརྩེ་ཡུལ་དུ་བྱེད་པའི་ད་ལྟ་གི་སྒང་ནས་བཤད་པའི་མཁྱེན་བརྩེ་ཡུལ་དུ་བྱེད་པའི་སྒྲིབ་པ་ད་ག་རང་ཡིན་དེ་ངན། སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་མཁྱེན་གསུམ་ཡུལ་དུ་བྱེད་པའི་སྒྲིབ་པ་དེ་ཡང་། ད་ག་རང་། སྦྱིན་སོགས་ཕ་རོལ་ཏུ་ཕྱིན་སྐབས་ཕྱི་མ་གསུམ་གྱི་སྐབས་ནས་བསྟན་པའི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་མགོ་མིག་ལྟ་བུ། གསལ་པོ་བཏོན་ནས། གསལ་པོ་བྱས་ནས་བར་དུ་ཉམས་ལེན་གྱི་རྩིས་ཟིན་སྟངས་དེ་གསལ་པོ་གསལ་པོ་བྱས་ནས་བསྟན་ནས་འགྲོ་བསྡད་མཁན་གྱི་སྒྲིབ་པ་དེ་ད་ག་རང་ཡིན་པ་དེ། ཨ་བྱང་ཆུབ་ཆེན་པོའི་བསྡུས་དོན་གྱི་ནང་ལོགས་ལ་འདི་གི་མཚོན་དེ་བསྟན་དགོས་ཀྱི་འདུག་ཟེར་དེ་གི་གསལ་པོ་ཞེ་པོ་ཅིག་ཆགས་ཡོང་བ་རེད། བྱས་ཙང་དེ་ཡིན་པ་ཡིན་ཙང་ནི། ཨ་བྱང་ཆུབ་ཆེན་པོའི་འདོད་པ་དེ་ཡང་ད་ག་རང་རྣམ་བཤད་སྙིང་པོ་རྒྱན་གྱི་གསུང་སྟངས་དེ་དང་གཅིག་པུ་གཅིག་རྐྱང་བྱས་ནས་འགྲོ་བ་ཅིག་ལྷག་པར་དུ་ཨ་བྱང་ཆུབ་ཆེན་པོའི་ལེགས་བཤད་ཆེན་པོ་ཡིན་གསུང་བ་གི་ལེགས་བཤད་ཆེན་པོ་ཡིན་པའི་རྒྱུ་མཚན་གཉིས་ཡོད་པའི་ནང་ནས་རྒྱུ་མཚན་ཕྱི་མ་དེ་གི་འོ་དེའི་གནད་འགག་དེ་ཡག་པོ་ཞེ་པོ་ཅིག་གསལ་སྟོན་ཞེ་པོ་ཅིག་གནང་ཡོང་གི་ཡོད་ཟེར་ན་འོ་ད་དུས་བྱས་ནས་མ་སོང་བཞག་ཡོད། ད་དེ་ནི་དེ་འོག་ནས་དགོངས་པ་གཅིག་ཏུ་འབབ་པ་ཟེར་གི་དེ་གལ་ཆེ་དུ་མ་བ་བྱས། འོ་བྱས་ཙང་དེ་འདྲ་ཞིག་ཡིན་པ་སོང་ཙང་ནི། འཇིག་རྟེན་ཁ་བའི་མིག་གཅིག་རྣམ་དག་གར་ས་ཁ་བའི་མིག་གཅིག་རྣམ་དག་རིགས་རྒྱུད་དང་། ཤེར་ཕྱིན་རྒྱན་གྱི་གཞུང་དོན་འབྱེད་པའི་གཉེན། གངས་ཅན་ཞིང་གི་བསྟན་པའི་གསལ་བྱེད་ཆེ། བདག་ཉིད་ཆེན་པོ་གང་དེས་རྗེས་འཛིན་མཛོད་ཟེར། ང་ཡང་རྗེས་མ་དེ་འདྲ་ཅིག་ཡོང་བ་ཤོག་ཅིག་ཟེར་ནས་སྨོན་ལམ་ཞུས་ཡོད། འོ་དེ་སུ་བྱས། ད་དེ་ནི་རིགས་ཞེན་གྱི་འདོད་པ་དགག་པ་ཟེར་ཡ་དེ་རེད། རིགས་ཞེན་གྱི་འདོད་པ་དགག་པ་ཟེར་ཡོང་དུས་སྒང་ལ་ད་ལྟ་ང་ཚོའི་སྒང་གི་འདི་གི་ག་རེ་ཟེར་དགོས་རེད་ན། འགྲེལ་པ་གཏོང་ས་གི་ཚིག་དེ་ལ། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཡུལ་ལ་ཆེར་དགེ་བའི་ཆོས་ཀྱི་རྟེན་ཅན་དང་རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ལ་སོགས་པ་རྣམ་པ་བཞི་ལ་མངོན་པར་རྟོགས་པ་རེ་རེ་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་གི་རྟེན་ཅན་གྱི་ཁྱབ་པ་ནི་སྒྲིབ་པ་སྟེ་ཟེར་ཡ་གི། དེའི་ཚིག་དེ་ལ་རིགས་ཅན་གྱི་དགོངས་པ་ལེན་ཡོང་དུས་ད་སྤྱིར་བཏང་ནས་ཨ་ལས་ལེགས་བཤད་གསེར་ཕྲེང་ནང་ལ་ད་ལྟ་རིགས་ཅན་གྱི་འདོད་པ་མ་བཀོད་བསྡད་པ་དེ་འདོད་པ་བཀོད་ཡོད་རེད། འདོད་པ་བཀོད་ཡོང་དུས་སྒང་ལ། རྣམ་བཤད་རྟོག་གེའི་སྣང་བ། ད་ནམ་རྒྱུན་ང་ཚོས་ད་ཡོངས་གྲགས་ལ་གསེར་གླིང་བ་ཞུ་གི་རེད་བ། གསེར་གླིང་བའི་རྣམ་བཤད་རྟོག་གེའི་སྣང་བའི་ནང་ལ་མ་སོང་བ་དེ་ད་ཇི་མ་ཇི་བཞིན་རེད། ཇི་མ་ཇི་བཞིན་བྱས་ནས་མ་བཀོད་བཞག་ཡོད་རེད། བྱས་ད་དེ་བཀོད་ཡོང་དུས་སྒང་ལ། འོ་དེ་གི་རིགས་ཅན་གྱི་འདོད་པ་དེ་མ་བཀོད་འོང་དུས་ད་འདི་མི་འགྲིག་པ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ཡ་ཡིན་ན། ཐམས་ཅད་མཁྱེན་པ་ཉིད་ཀྱི་ག་རེ་ཟེར་དགོས་རེད་ན། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཡུལ་ལ་དགེ་བའི་ཆོས་ཀྱི་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཡུལ་ཟེར་ཡ་དེ་ཡུལ་བདེན་པ་བཞི་ཙམ་ལ་སྦྱར་ནས་འགྲོ་བཞག་ཡོད་རེད་རིགས་ཅན་གྱིས། ད་ལྟ་སྒང་ནས་གསུང་སྟངས་དེ་བྱེད་དུས་སྒང་ལ་ཇི་ལྟར་ཡུལ་བདེན་པ་བཞི་ལ་སྦྱར་ན་ཡང་འགྲིག་གི་ཡོད་རེད། བདེན་པ་བཞི་ཙམ་མ་རེད། སྒྲིབ་པའི་དམིགས་པ་ཐམས་ཅད་ཀྱི་དཔེ་དེ་འདི་བྱས་ཏེ་ངེས་ཅིག་ཡུལ་འམ་དེའི་ཁྱབ་པ་ཅན་གྱི་སྒྲིབ་པ་ཐམས་ཅད་དེ་གི་རྟེན་དེ་ང་ཅིག་ དངོས་དོན་གྱི་དབང་དུ་བྱས་ན་བསྟན་བསྡད་མཁན་ཆགས་ཀྱི་ཡོད་རེད། ད་ཁྱིམ་བདེན་པ་བཞི་ཙམ་ལ་སྦྱར་ནས་འགྲོ་བསྡད་པ་དེ་འགྲིག་མི་འདུག་ཟེར་ཡ་གི་ད་གནད་འགག་གཅིག་དེ་རེད། དགེ་བའི་ཆོས་ཀྱི་རྟེན་ཅན་ཟེར་ཡ་དེ་དགེ་བའི་ཆོས་ཆོས་དབྱིངས་གཅིག་པོ་ལ་སྦྱར་ནས་འགྲོ་བཞག་དུས་དེ་ཙམ་ཡང་རེད་མི་འདུག་ཟེར། མངོན་པར་རྟོགས་པ་རེ་རེ་བཞིན་སྒོམ་པར་བྱེད་པ་ཟེར་ཡ་འདི་ཡང་མངོན་པར་རྟོགས་པ་རེ་རེ་བཞིན་ག་རེ་ཟེར་དགོས་རེད། སྒོམ་པར་བྱེད་པའི་རྟགས་ལ་སོགས་པ་ཟེར་ནས་འདུག་སེ་སྦྱར་ནས་འགྲོ་བཞག་དུས་དེ་ཙམ་ཡང་རེད་མི་འདུག་ཟེར། འདི་རྟགས་ལ་སོགས་པ་ཟེར་དུས་སྒང་ལ་ད་ཧ་ལམ་ཐོས་བསམ་གྱི་ཡུལ་དུ་བྱེད་པ་དེ་སྦྱར་ཡ་དེ་ཚོའི་ཐག་ཉེ་པོ་ཆགས་ཡོང་གི་ཡོད་རེད་ད། འོ་ལགས་སོ། འོ་ད་ད་ཅི་ལས་ས་སི་ད་མགྱོགས་སུ་ཕྱིན་ན་མ་གཏོགས། འོ་དུས་སུ་སླེབས་ཡོང་གི་ཡོད་རེད་ད། དེ་ཙམ་ཡང་རེད་མི་འདུག་ཟེར། བྱས་ད་ཡིན་ནའང་རིགས་ཤིང་གི་གོ་བ་དེ་འདྲས་ཅིག་ལེན་བཞག་འདུག་ཟེར། འོ་ད་དེ་ཡིན་པ་ཡིན་ཙང་ནི་ད་རིགས་ཤིང་གི་འདོད་པ་འདི་འགྲིག་མི་འདུག་གསུང་གི་ཡོད་རེད། རེད་དེ་ཡིན་པ་ཡིན་ནའང་རིགས་ཤིང་གི་འདོད་པ་འདི་འགོག་བྱེད་ཀྱི་ན་ད་ལྟ་འགོག་བྱེད་ཟེར་ན་འདོད་པ་དེ་ལ་དོགས་པ་སློང་ཡས་ཀྱི་ལེགས་བཤད་ཚེ་རིང་གི་ཚིག་དེ་ག་རེ་ཟེར་ན། འགའ་ཞིག་གི་འདོད་ལ་ནན་ཏན་གྱིས་གསུང་དུ་བཅུག་པར་སྣང་ཡང་། ཁྱད་པར་དུ་ཕྱི་མ་འདི་ནི་རྒྱ་ནག་གི་བཞེད་པ་འགོག་པར་འདོད་ཀྱང་ཚིག་ཙམ་ཡང་འདྲེན་རྒྱུ་མ་བྱུང་སྣང་ངོ་ཟེར་དེ་རེད། ཡིན་ནའང་ད་དེ་ཕྱོགས་གཅིག་ནས་དེ་ཁྱད་མཚར་པོ་འདྲ་ཅིག་ཡོད་རེད། འདི་ཚིག་དེ་ལ་གོ་བ་ལེན་ཁག་པོ་ཅིག་ཡོད་རེད། ཕྱི་མ་གི་གཞུང་མང་པོ་ཅིག་གི་ནང་ལོགས་ཁ་ཤས་ཀྱིས་ག་རེ་གནང་ཡོད་རེད་ཟེར་ཡ་ཡིན་ན། མཚན་དེ་ཚོ་ཞུ་མི་དགོས་པ་ཅིག་ཤོག་ད་ཨ་ལས་མི་དགོས་པ་ཅིག་ཤོག་ག་རེ་གནང་ཡོད་རེད་ཟེར་དུས་འདི་འདྲ་ཅིག་གི་བཀག་བཞག་འདུག་ད་ག་རེ་ཡིན་ན་ཟེར་ནས་བཞག་བཞག་ཡོད་རེད། ཡང་ཁ་ཤས་ཀྱིས་འདི་ཚིག་དེ་གོ་བ་འདི་འདྲ་ཅིག་ལེན་དགོས་པ་ཡིན་ན་ག་རེ་ཡིན་ན་འདྲ་རེད་ཅེས་ནས་མི་འགྲོ་ཟེར་ནས། འོ་དེ་འདྲ་བཞག་བཞག་མ་གཏོགས་འདི་ཚིག་དེ་ཐག་ཆོད་པོ་ཅིག་ནས་གོ་བ་གནང་མཁན་དེ་འདྲ་ད་ལྟ་མང་པོ་ཞེ་དྲག་ཡོད་མ་རེད། ཡིན་ནའང་གསུང་རྒྱུན་ལ་ཡོད་རེད། ད་དེབ་ད་དེ་འདྲའི་ནང་ལ་ཞེ་དྲག་ཐོན་མེད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ནའང་ད་དོན་དག་དེ་རེད། ད་འདི་ལ་ནན་ཏན་གྱིས་གསུང་དུ་བཅུག་པར་སྣང་ཡང་ཟེར། མཐར་ཐུག་སོང་བ་ན་ང་ཚོས་ནན་ཏན་ཟེར་རྒྱུ་གི་ཚིག་དེ་གོ་དོན་དུ་ཕར་སྤྱིར་བཏང་ལེགས་བཤད་གསེར་ཕྲེང་ནང་ལ་འདི་ཚིག་དེ་ལ་ཚིག་གཉིས་ཡོད་རེད། པར་ཁ་ཤས་ཀྱི་ནང་ལོགས་ལ་ནན་ཏུར་ཟེར་ཡ་ཅིག་ད་ད་ག་རང་ཡོད་རེད། པར་ཁ་ཤས་ནང་ལོགས་ལ་ནན་ཐུར་ཟེར་ཡ་ཅིག་ཡོད་རེད། དེ་འདྲའི་གི་པར་མི་འདྲ་བ་གཉིས་ཅིག་སླེབས་ཡོང་གི་རེད། ད་ཁ་ཤས་ཀྱི་ནན་ཏུར་ཟེར་ཡོང་དུས་སྒང་ལ་ནི་ང་ཚོ་འདུལ་བའི་སྐབས་སུ་བཤད་པའི་ནན་ཏུར་ཟེར་ཡ་སྐད་ཆ་དེ་ཡིན་ན་ནི་ཆད་ལུས་རེད། དེ་ཡིན་ན་འདིའི་སྐབས་སུ་ཁོ་ལ་ཆད་ལུས་བཅུག་ཟེར་དགོས་རེད་པས་ཟེར་དེ་གོ་རྒྱུ་ཟེར་གྱི་མི་འདུག་ག་འདྲ་ཟེར་བཀག་དགོས་རེད་ཟེར། འོ་གོ་བ་ལེན་དུས་དུས་སུ་བྱས་ནས་ད་ག་འདྲ་ཡིན་ན་ཟེར་ཡ་དེ་བཞག་གི་ཡོད་རེད། ནན་ཐུར་ཟེར་རྒྱུ་དེ་གི་གོ་བ་ལེན་ཡོང་དུས་སྒང་ལ། ནན་ཏན་ཟེར་ཡ་དེ། གཟབ་ནན་ཟེར་ཡ་དེ་སྒང་ལ་གོ་བ་ལེན་ཡ་ཡོད་རེད། བྱས་ད་དེ་ཡོང་དུས་སྒང་ལ། འོ་དེ་གི་ད་པར་མི་འདྲ་བ་གཉིས་ཡོད་དེ་པ་གང་ལྟར་ཀྱང་དེ་གི་གོ་དོན་དེ་ནན་ཐུར་ཟེར་བའི་ཚིག་དེ་དག་པ་ལ་བཞག་ནས་པར་ཅིག་ཡོད་དེ་པ་དེ་དེ་དག་པ་ལ་བཞག་ནས། ནན་ཏན་འམ་གཙིགས་ཆེན་པོ་ཟེར་ཡ་དེ་སྒང་ལ་གོ་བ་ལེན་བཞག་ན་ཏག་ཏག་ཡོད་རེད། འགའ་ཞིག་གིས་འདི་ག་རེ་ཟེར་ན་བཤད་པ་འདི་དཔེ་དེ་ནན་ཏན་འམ་གཙིགས་ཆེན་པོ་ཅིག་ནས་འོ་དེ་འདྲ་ཅིག་གི་བཤད་པ་ལ་སྣང་གི་འདུག་སྟེ། སྣང་གི་འདུག་ཟེར་གཅིག་ཅིག་བཞག་བཞག་ཟེར་གཅིག་ཅིག་ཁྱད་པར་དུ་ད་དུང་འདི་ལ་ག་རེ་འདུག་ཟེར་ཡ་ཡིན་ན། རྒྱ་ནག་གི་བཤད་པ་མ་གོ་ཡོང་བའི་རྣམ་པ་འདྲ་ཅིག་ཡོང་གི་འདུག་དེ་ཡིན་པ་ཡིན་ནའང་དངོས་གནས་བྱས་ཡ་ཡིན་ན་ཕར་ལྟ་བསྡད་པ་ཡིན་ན་འདི་རྒྱ་ནག་གི་ཚིག་ཙམ་ཡང་ཏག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 ་ཅིག་མཐོང་ཨ་ཡོད་བསམ་བསམ་འདྲ་ཅིག་འདུག་ད། ག་རེ་བྱས་ནས་ཟེར་ཡོང་དུས་སྒང་ལ་རྒྱན་སྣང་གི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་ཡ་ཡིན་ན་འོག་གི་འབྲས་བུ་ཟེར་ཡ་གི་ཚིག་དེ་ཧ་ཅང་གི་གོ་བ་ཆེན་པོ་ཅིག་རེད་ཟེར། ག་རེ་བྱས་ནས་ཟེར་ཡོང་དུས་སྒང་ལ། འདི་འབྲས་བུ་ཉིད་ཡིན་པ་ཡིན་ཙང་ནི་ཆད་པ་མེད་གསུངས་ཏེ་ཆད་པ་དེ་ག་རེ་ཟེར་གི་ཡོད་ཟེར་ན་སྔར་གྱི་སྦྱོར་བ་བཞིའི་གནས་སྐབས་སུ་འབྲས་བུ་དེ་ཐོབ་བྱེད་ཀྱི་ཆད་པའམ་རྩོམ་པ་ཅིག་ཡོད་བསྡད་པ་དེ་དེ་ཡོང་བ་མ་རེད། ག་རེ་བྱས་ནས་ཟེར་ཡོང་དུས་རྩོམ་པ་དེ་ལ་བརྟེན་པའི་འབྲས་བུ་ཁོ་རང་གྲུབ་ཚར་བ་ཟེར་གི་གོ་དོན་དེ་དེ་ཡོང་དགོས་རེད། ད་ཚིག་དེའི་ནང་ལོགས་ལ་གོ་དོན་དེ་ཁྱོན་ནས་ཡོང་མི་འདུག་ཅིག་དཀར་པོ་རྣམ་པར་དག་པ་ཟེར་ནས་སྦྱར་ནས་འགྲོ་བསྡད་ཡ་ཙམ་ཞིག་མ་གཏོགས་མི་འདུག་བྱས་ཙང་དེ་ཡོང་དུས་སྒང་ལ་འདི་གི་ཚིག་དེ་ཡང་ཏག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 ་ཅིག་སུས་བཀོད་ཐུབ་ཡོད་ན་མེད་ན་དོགས་པ་འདྲ་ཅིག་འདུག་ད་ཟེར་ནས། འོ་ད་དུས་ཕྱིན་ནས་དེ་སྒོ་ནས་བཀག་གི་ཡོད་རེད། འོ་ད་དུས་ཕྱིན་ནས་ཞུ་ཡ་དེ་གཅིག་བྱས། ད་དེ་ནས་ཆོས་བཤེས་ཀྱི་འདོད་པ་བཀག་པ་དེ་ཡང་ད་ལྟ་འདི་དེ་འདུག་ཡ་དེ་ཚོ། ཨོ་ལགས་སོ་ལགས་སོ། ད་སྐར་མ་གཅིག་མ་གཏོགས་མི་འདུག་སོང་ཟེར། དེ་ནས་ཆོས་བཤེས་ཀྱི་འདོད་པ་བཀག་པ་འདིའི་སྐབས་སུ་ཡང་། ད་ཆོས་བཤེས་ཀྱི་ད་ལྟ་གི་འགྲེལ་པ་དོན་གསལ་གྱི་དེའི་ཚིག་དེ་ཚོ་ལ་གོ་བ་ལེན་སྟངས་དེ། འོ་ད་ཆོས་བཤེས་ཀྱི་འདི་འདྲ་འདི་འདྲ་བྱས་ནས་གོ་བ་ལེན་བཞག་ད་ཡིན་ནའང་ད་དེ་ཏོག་ཙམ་ཅིག་འགྲིག་མི་འགྲིག་ཡོང་གི་འདུག་ཟེར་ཡ་དེ། འོ་ད་སྐད་ཆ་དེ་རེད། བྱས་ཙང་དེ་ཡོང་དུས་སྒང་ལ། འོ་ད་དེ་མ་ན་ད་རྣམ་པ་ཚོ་ལོག་བཞག་ན་མ་གོ་བ་དེ་ཅི་མེད་ད། ངས་བྲིས་ཡ་དེ་རྣམ་པ་ཚོ་ལ་གདམས་ཟབ་མོ་དེ་ཆགས་སོང་ཟེར་ཡ་འདི་མེད། ད་དེ་མ་གོ་བ་བྱེད་ཤོག་ད་དེ་ནི་དེ་མཐའ་དེ་ལ། ཚིག་གསལ་མཁན་པོའི་གཞུང་དོན་འདི་དག་ལ་མ་རྟོགས་འཁྲུལ་པའི་ཆད་པ་མང་མཆིས་པར། གཏིང་མཐའ་འཇལ་ལ་སྤོབས་པའི་རིགས་ལམ་གྱིས། ཡིན་ལུགས་ཕུ་ཐག་ཆོད་འདི་ཨེ་མ་ཧོ་ཟེར་དུས། ད་འདི་ཡང་ངས་གཏིང་མཐའ་འཇལ་པ་ལ་འཇལ་པའི་རིགས་ལམ་གྱིས་ཟེར་གི་ཡོད་མ་རེད། ད་མཉམ་མེད་ཙོང་ཁ་པ་ཆེན་པོས་གཏིང་མཐའ་འཇལ་པའི་རིགས་ལམ་ལ་བརྟེན་ནས་ཡིན་ལུགས་ཕུ་ཐག་ཆོད་པ་ཅིག་གི་སྒོ་ནས་ཚིག་གསལ་ལ་ཕར་འགྲེལ་པ་དོན་གསལ་གྱི་གོ་དོན་འདི་དང་འདི་ལྟ་བུ་ལེན་པ་འདི་ཏོག་ཙམ་ཅིག་རྒྱ་ཆུང་དྲགས་འདུག་ད་འགྲིག་མི་འདུག་ད་ཟེར་ཕར་གསུངས་བསྡད་པ་དེ་ཧ་ཅང་གི་ཡ་མཚན་པོ་ཞིག་རེད་ཤག་ཟེར། འོ་དེ་གསུངས་ཞུས་ཡོད་པའི་ཁུལ་ཡིན། དེ་རེད་ད། ད་དེ་ནས་རང་ལུགས་ཀྱི་བཞེད་པ་འགོག་པ་ཟེར་ཡོང་དུས་དེ་ང་ལ་ད་དོན་དག་རྡོག་རྡོག་འདི་གི་འགྲེལ་པ་དོན་གསལ་གྱི་ད་ལྟ་ནང་ལོགས་ལ་ད་གསལ་བོ་ཅིག་ཡོད་བསྡད་ཀྱི་ཡོད་རེད། ད་གསལ་བོ་ཅིག་ཡོད་བསྡད་ཞུ་དགོས་རེད་བ། ད་གང་ལྟར་ཀྱང་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཡུལ་ལ་ཕྱིར་དགེ་བའི་ཆོས་ཀྱི་རྟེན་ཅན་ཟེར་ཡ་དེ་མཁྱེན་པ་ཡུལ་གྱི་སྒྲིབ་པ་ལ་སྦྱར། རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ལ་སོགས་པ་རྣམ་པ་བཞི་ལ་མངོན་པར་རྟོགས་པ་རེ་རེ་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་གི་རྟེན་ཅན་གྱི་ཆད་པ་ནི་སྒྲིབ་པ་སྟེ་ཟེར་ཡ་དེ། བརྗོད་པ་ཆེ་དྲགས་ཀྱི་སྒྲུབ་པ་ལ་ཕར་སྦྱར་ནས་འདུག་སེ་འགྲོ་བསྡད་པ་དེ། དེ་ཡོང་རྒྱུ་དེ་ཐོག་དང་པོ་ག་བ་འདྲ་ཅིག་ནས་ཡོང་ཤག་ཟེར་ཚུལ་ཡོང་དུས་སྒང་ལ། འོ་ད་འགྲེལ་ཆེན་གཉིས་ཀྱི་ནང་ལ་གོ་བཞིན་དུ་དེ་ཡང་ལྷག་པོ་ག་རེ་ཟེར་དགོས་པ་རེད་དམ། ཉི་སྣང་ལས་ཐོག་དང་པོ་དེ་འདི་གི་བཤད་པ་འགོ་ས་དེ་ཉི་སྣང་གི་ནང་ལ་བཤད་པ་དེ་གོ་ཤག་ཟེར། ལྷག་པར་དུ་ཁྱད་པར་དུ་རྒྱན་སྣང་གི་ནང་ལོགས་ལ་ཆོས་ཅན་ཀུན་ནི་མངོན་པར་རྟོགས་པ་མ་ཡིན་ཏེ། འབྲས་བུ་ཉིད་ཡིན་པའི་ཕྱིར་དེ་ལ་ཁྱབ་པ་མི་སྲིད་དོ་ཟེར་ཚིག་གི་ས་ཀ་གསལ་པོ་ཅིག་བཏོན་ནས། འོ་འདུག་སེ་བྱས་ནས་འདི་ཡོང་བ་དེ་ལ་སྦྱར་ཤག་ཟེར། འོ་ད་འདུག་སེ་ཅིག་ཡིན། ད་དེ་ནས་ད་དུས་ཚོད་རྫོགས་ཡིན་ས་རེད། མཐའ་དོན་དེ་ལ་རྒྱལ་ཡུམ་ཤེས་རབ་ཕ་རོལ་ཕྱིན་པའི་དོན། དོན་ཐམས་ཅད་ལ་དབང་བའི་རྒྱལ་སྲས་མཆོག། མཆོག་གྱུར་འཇིག་རྟེན་ཞི་བདེའི་སྟོན་པ་ཆེ། ཆེ་བའི་ཆེ་མཆོག་ལྷ་མིའི་རྣམ་འདྲེན་རྒྱལ། གོང་ས་ག་རེ་ཟེར་དགོས་རེད་ད། ཐམས་ཅད་མཁྱེན་པ་མཆོག་ལ་སྙན་ངག་གི་ད་ག་རེ་ཟེར་དགོས་རེད་གོ་ཅིག་སྒྲ་རྒྱན་རིག་པའི་སྒོ་ནས་བསྟོད་པ་ཞུས་ཡོད་པའི་ཁུལ་དེ་ཡིན། ཕྱི་ནང་གསང་བའི་ལུང་རྟོགས་བསྟན་པའི་མཛོད། མི་ཕམ་མགོན་པོའི་མན་ངག་བདུད་རྩིའི་རྒྱན། སྦས་དོན་མངོན་པར་རྟོགས་པའི་ལམ་གྱིས་ནི། ས་དང་རྒྱལ་བསྟན་འཛིན་པའི་རྒྱུ་རུ་བསྔོ། ཟེར་ཇི་ལྟར་བསྔོ་བ་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་ཞུ་བ་ཡིན། ཐུགས་རྗེ་ཆེ། དགེ་བཤེས་ལགས་མཆོག་ལ་རྩོམ་ཆག་སྒྲོག་སྦྱང་གནང་བ་ལ་ཐུགས་རྗེ་ཆེ། དེ་ནས་རྒྱས་ཤིང་རྒྱས་པར་གནང་སོང་། ཡིན་ནའང་ད་དུས་ཚོད་ཉུང་ཉུང་ཞིག་མ་གཏོགས་མེད་ཙང་། དེ་ནས་དཀའ་གནད་ཐོག་ལ་ཞུ་ཡག་དང་ངོ་ཐོག་ཆ་ཚང་རེ་རེ་བཞིན་ཞུ་ཁག་པོ་འདུག་བ། དེ་ནས་དེའི་རྗེས་ལ་དེ་ནས་གླེང་སློང་བ་བསྟན་འཛིན་རིག་གསལ་མཆོག་ནས་དེ་ནས་གཅིག་གླེང་སློང་གི་ཚུལ་དུ་དེ་ནས་དྲི་བ་ཁ་ཤས་ཤིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐོག་མ་ལ་སྐུ་མདུན་རྒྱལ་ཡོངས་ཤེར་ཕྱིན་གྱི་བགྲོ་གླེང་ཚོགས་ཆེན་དུ་ནི་ཆིབས་བསྒྱུར་བསྐྱངས་ཡོད་པའི་ཕྱོགས་མཐའ་ཁག་གི་མཁན་པོ་རྣམ་པ་དང་། ད་ག་ནང་བཞིན་གྱི་མཐོ་སློབ་དེའི་དགེ་བའི་བཤེས་གཉེན་རྣམ་པ། ལས་བྱེད་པ་རྣམ་པ། ཨ་ནི་དེ་དང་མཉམ་དུ་སློབ་ཕྲུག་ཡོངས་ལ་ཞོགས་པའི་འཚམས་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ཚང་མ་ལ་ལྷག་དཀར་བཟང་ཟེར་བ། ད་སྤྱིར་བཏང་བྱས་པ་ཡིན་ན་ད་དེ་རྒན་ལ་དྲི་བ་བཀོད་ཡ་དང་འདི་འདྲའི་གི་ང་རང་གི་ནུས་པ་དང་འདི་འདྲའི་གི་མི་འདུག་སྟེ། ཡིན་ན་ཡང་རྒན་ལ་དེ་ངས་ག་རེ་ལབ་ཟེར་བ་རེད། དོགས་པ་ཙམ་གྱིས་ནི་རྒན་ལ་ནི་བཀའ་དྲིན་ཚིག་གཉིས་ཤིག་ཞུ་ཆོག་ཞུ། ནི་ཐོག་མ་དེ་རྒན་ད་ལྟ་ངས་དོགས་པ་དེ་གང་ཡིན་ཟེར་ན། ད་ལྟ་དེ་ཁ་སང་རྒན་གྱིས་དེ་ཤོག་གུ་གནང་བ་དེ་ལ་དེ་ད་ལྟ་ཤོག་ཕྲེང་གསུམ་པ་ལ་འདུག་རྒན་ལགས། དང་པ་ཡིག་ཕྲེང་དེ་མཐའ་མ་དེ་ལ་ཤོག་ཕྲེང་གསུམ་པ་གི་དེ་ཡང་དེ་སྐབས་ཀྱི་ཚིག་གནད་བསྡུས་ཏེ་ཅུང་ཙམ་གོ་སླ་བའི་སྒོ་ནས་བཤད་པ་ཡིན་པ་ཡིན་ན། ཨ་ནི་གྲུབ་པ་རང་གི་ངོ་བོ་ལ་ཡུལ་གྱི་གྲུབ་པ་དང་སྦྱོར་བའི་གྲུབ་པ་ལ་གཉིས་སུ་ཕྱེ་ནས་དང་པོ་ནི་ཟེར། རྒན་གྱིས་དེ་འདྲའི་ཅིག་བཀོད་གནང་འདུག་ལ། ལགས་སོ། ད་སྤྱིར་བཏང་འདི་གི་གཞུང་མང་པོའི་སྔོན་ལ་ད་ལྟ་སྐབས་སུ་བབས་པའི་ད་ལྟ་ཡུལ་གྱི་གྲུབ་པ་དང་ད་ག་ནང་བཞིན་གྱི་སྦྱོར་བའི་གྲུབ་པ་གཉིས་ཡོད་ར་ལ། ལགས་སོ། འདི་གཉིས་དོན་གཅིག་གི་ཁོངས་སུ་ནི་བཤད་མཁན་མང་པོ་ཞིག་འདུག་ལ། ཨ་ནི་རྒན་གྱིས་འདུག་སེ། ལགས་སོ། དེ་ལ་བཀོད་གནང་དུས་སྐབས་སུ་ངོ་བོ་སོ་སོའི་ངོས་ནས་ཅིག་ཁ་ཁ་ཡིན་པའི་བཟོ་འདྲ་ཞིག་བཀོད་གནང་འདུག་དེ་རྒན་གྱི་དགོངས་པ་བཞེས་ཚུལ་ག་འདྲ་ཡིན། ཨ་ནི་དྲི་བ་དང་པོ་དེ་དང་ནི་ད་གཉིས་པ་རྒན་གང་འདྲ་ཞིག་ཡིན་ཟེར་ན། དྲི་བ་རེ་རེ་བཏང་ས་ན། ལགས་སོ། དྲི་བ་རེ་རེ་བྱས་སྟབས་བདེ་མི་འགྲོ་ར། རེད་རེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ་དང་ཧང་སང་ང་། ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ཡིན་ན། ད་ལྟ་འགྲེལ་པ་དོན་གསལ་གྱི་ཚིག་ཅིག་ཡོད་རེད་བ། ང་ཚོས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་ཡུལ་ལ་ཕྱིར་འགལ་བའི་ཆོས་ཀྱི་རྟེན་ཅན་དང་རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ལ་སོགས་པ་རྣམ་པ་བཞི་ཡིན་ལ། མངོན་པར་རྟོགས་པ་རེ་རེ་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་གི་རྟེན་ཅན་གྱི་བྱ་བ་ནི་སྒྲུབ་པ་སྟེ་ཟེར། འདིའི་སྐབས་སུ་བསྟན་ཚུལ་ལ་སྦྱོར་བ་མི་འདྲ་བ་གཉིས་ཤིག་བསྟན་ཤག་ཟེར་ཞུ་གི་ཡོད་རེད། དེ་རེད་མ་གཏོགས་པའི་སྦྱོར་བ་གཉིས་ཀ་དཔེ་དེ་ཁ་ཁ་ཡིན་པའི་སྐད་ཆ་དེ་མ་རེད། སྦྱོར་བ་གཉིས་དོན་གཅིག་རེད། ད་ག་རང་དོན་གཅིག་རེད། ཡིན་ནའང་ད་ལྟ་ངས་ད་གིན་ཞུ་བ་ནང་བཞིན་བྱས་ནས་འདིའི་སྐབས་སུ་ངས་ག་རེ་ཅིག་རྩལ་འདྲ་བོ་འདོན་ཁ་བྱེད་ཀྱི་ཡོད་རེད་ཟེར་དུས་སྒང་ལ། འགྲེལ་པ་དོན་གསལ་གྱི་གཞུང་གི་གོ་བ་ལེན་སྟངས་དེ་ལ་མི་འདྲ་བ་མང་པོ་ཅིག་ཡོད་པའི་ནང་ལོགས་ནས། དགེ་ལྡན་པའི་རྣམ་བཤད་ལྟར་ན་འདིའི་གོ་བ་དེ་ག་འདྲ་ཅིག་ལེན་གྱི་ཡོད། དེ་དང་རྣམ་བཤད་གཉིས་གསེར་ཕྲེང་གཉིས་སུ་སྒྲིག་སྟངས་ག་འདྲ་ཅིག་ཡིན་ཟེར་ཡ་དེ་ད་གཙོ་བོ་ཅིག་དེའི་སྒང་ལ་ཅིག་གོ་ག་ཚོད་གོ་རེ་ཤིག་འདྲ་བོ་རྒྱག་ག་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་འགྲེལ་པ་དོན་གསལ་གྱི་གཞུང་གི་བསྟན་ཚུལ་དེ་དབང་དུ་བྱས་པ་ཡིན་ན་མི་འདྲ་བ་གཉིས་འདུག་ཟེར་ཡ་མ་གཏོགས་སྤྱིར་བཏང་ངོ་བོའི་སྒོ་ནས་སོ་སོ་རེད་ཟེར་གྱི་ཡོད་མ་རེད་ལ། ལགས་སོ། བཀའ་དྲིན་ཆེ། ནི་ད་ལྟ་རྒན་དོགས་པ་གཉིས་པ་དེ་ད་ག་རང་དེ་ཚིག་དེ་མ་མུ་མཐུད་བྱས་པ་ན་དེ་ལ་དོགས་རྒན། གྲུབ་པའི་མཚན་ཉིད་དམ་ནི་རང་བཞིན་གཏན་ལ་ཕབ་པའི་སྐབས་སུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐོབ་བྱ་ནི་གང་ཡིན། ཐོབ་བྱེད་དེ་ཐོབ་བྱ་གི་ལམ་ནི་གང་ཡིན། དེ་དགོས་སམ་ལྡོག་ཕྱོགས་ནི་གང་ཡིན་ཞེས་པ་ནི་ག་རེ་ཟེར་དྲིས་པ་ལ་ཨ་ནི་ལན་གྱི་ཚུལ་དུ་ཐོབ་བྱ་ནི་རྣམ་མཁྱེན་དང་ཐོབ་བྱེད་ལམ་ཤེས་ནི་གོ་ས་གཞི་ཤེས་གསུམ་དང་། ཨ་ནི་འདི་ནས་མ་བྱས་ཀྱི་ད་ཚིགས་བཅད་འདི་བག་བར་ཞིག་འདུག་ལ་རྒན། ཨ་ནི་རྒན་གྱིས་ད་དེ་ཚིག་ནང་ལ་ག་རེ་བཀོད་གནང་འདུག་ལབ་ན། ད་ལྟ་ང་ཚོ་མཁྱེན་པ་གསུམ་ཞུ་ར་རྒན་ལ། ལགས་ལགས། མཁྱེན་པ་གསུམ་བྱས་པ་ཡིན་ན་སྤྱིར་བཏང་ད་ཐོས་བསམ་དང་ནི་ཡུལ་དུ་བྱེད་པ་ནི་ལེགས་པར་གཏན་ལ་ཕབ་ནས་ནི་སྒོམ་དགོས་རེད་དང་ནི་འདི་གསུངས་འདུག་རྒན་ལ། ལགས་ལགས། ཐོབ་བྱ་བྱེད་པ་ལ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ད་ལྟ་སྐབས་སུ་བབ་པའི་གཞི་ཤེས་སྐབས་སུ་ལ་ད་ལྟ་གོལ་ས་གཞི་ཤེས་ཟེར་རྒན་གྱིས་བཀོད་གནང་འདུག་གོལ་ས་ཞེས་པ་ཡིན་ན་སྤྱིར་བཏང་ང་རང་ཚོ་ཡོངས་གྲགས་ངོས་ནས་བཤད་པ་ཡིན་པ་ཡིན་ན། གོལ་ས་ལབ་དེ་ཚིག་ལ་ནོར་ས་ཡིན་ན་མི་མཐུན་ཕྱོགས་དང་སྤང་བྱ་སོགས་ལ་གོ་ཡ་ཞིག་འདུག་རྒན་ལགས། ལགས་སོ་ལགས་སོ། ཨ་ནི་གལ་སྲིད་རྣམ་མཁྱེན་གསུམ་དེ་མཁྱེན་པ་གསུམ་དེ་མ་བསྒོམ་བྱ་ཡིན་པ་ཡིན་ན་སྐབས་སུ་བབ་པའི་གཞི་ཤེས་དེ་ལ་ནི་མ་གོལ་ས་དང་སྤང་བྱ་ཤེས་དགོས་པའི་རྒྱུ་མཚན་ག་འདྲས་ཡིན་ན་ཟེར། ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཧང་སང་ཡག་པོ། ད་འདིའི་གི་སྐབས་སུ་གོ་ས་ཟེར་ཡོང་དུས་སྒང་ལ་ག་རེ་ཟེར་གི་ཡོད་རེད་ཟེར་ན། སྤྱིར་བཏང་འདི་རེད། ད་གཞུང་ང་ཚོའི་མང་པོ་ཅིག་གི་ནང་ལ་ད་ཁ་སང་ཡང་ཅིག་སླེབས་སོང་། ཏག་ཏག་རེད་ཤག་ད་དེ་མངོན་རྟོགས་རྒྱན་གྱི་ད་ལྟ་མ་མཁྱེན་པ་གསུམ་དུ་གཏན་ལ་ཕབ་ཡོང་བའི་སྐབས་སུ་ལས་ཀ་དུ་མ་སོང་ན་སྲོག་འདྲ་ཅིག་ཆེད་དུ་གཉེར་ནས་མ་བཤད་གསལ་དུ་སུ་རེད་ཟེར་དུས་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་རེད། དེ་ཡིན་པ་ཡིན་ཙང་ནི་ཁོ་དེ་ག་རེ་རེད་ཟེར་ཡ་ཡིན་ན། ག་རེ་ཟེར་དགོས་པ་རེད་དམ། བྱང་སེམས་དབང་རྣོན་ཅིག་རེད། བྱས་ད་དེ་ཡིན་པ་ཡིན་ཙང་ནི་དེའི་ངོ་ལ་མཁྱེན་པ་གསུམ་བསྟན་སྟངས་ཅིག་སྤྱིར་བཏང་གི་མདོ་ཡི་ནང་ལོགས་ནས་མཁྱེན་གསུམ་དུ་མ་གཏན་ལ་ཕབ་ཡོང་བའི་སྐབས་སུ་མཁྱེན་པ་གསུམ་པོ་དེ་བསྟན་སའི་གི་གང་ཟག་སོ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 ་ཅིག་ནས་གཏན་འབེབས་གནང་བཞག་ཡོད་རེད། བྱས་ད་དེ་ཡིན་པ་ཡིན་ཙང་ནི་འོ་དེའི་སྐབས་སུ་ཡང་མཁྱེན་པ་གསུམ་བསྟན་འོང་དུས་སྒང་ལ་གཞི་ཤེས་བསྟན་སྟངས་ཅིག་མངོན་རྟོགས་རྒྱན་གྱི་ད་ལྟ་དངོས་བསྟན་བསྟན་བྱའི་གཙོ་བོ་ཅིག་ནས་མཁྱེན་པ་གསུམ་གྱི་ནང་ནས་གཞི་ཤེས་བསྟན་འོང་དུས་སྒང་ལ་དེའི་གཞི་ཤེས་བསྟན་སྟངས་ཅིག་དང་དེ་གཉིས་ཀྱི་བསྟན་སའི་གི་གང་ཟག་ལ་ཏོག་ཙམ་ཁྱད་པར་ཡོད་རེད། དེ་ཡོད་པའི་སྒང་ནས་ཁ་ཁ་ཏོག་ཙམ་སླེབས་ཡོང་གི་རེད། ད་ད་ལྟ་ཁྱོད་རང་ལ་དགོས་ཡ་དེ་གཙོ་བོ་དེ་རེད། འདི་ནང་ལ་རྒན་གྱི་སྐོར་ས་སྦྱར་བཞག་འདུག་བ། སྐོར་ས་ག་རེ་བྱས་ནས་སྦྱར་ཡིན། སྐོར་ས་སྦྱར་ནས་འགྲིག་གི་མི་འདུག་བ། མཚན་ཉིད་པ་རེད་བ་ཟེར་དེ་སྐད་ཆ་བཤད་པ་ཡིན་ན། ད་ལྟ་ང་ཚོའི་འདིའི་གི་དངོས་བསྟན་གཙོ་བོ་བཤད་ས་དེ། མངོན་རྟོགས་རྒྱན་གྱི་ད་ལྟ་ཆེད་དུ་བྱ་བའི་གདུལ་བྱ་དེ་ལ་མ་བཤད་ནས་འགྲོ་རྒྱུ་དེ་རེད། རེད་དེ་ཡིན་པ་ཡིན་ནའང་ད་ལྟ་གཞུང་འདིའི་སྐབས་སུ་སྤྱིར་བཏང་ནས་ང་ཚོས་ད་ལྟ་འགྲེལ་པ་སྟོན་ས་གི་མངོན་རྟོགས་རྒྱན་ལ་འགྲེལ་པ་རྒྱག་རེད། མངོན་རྟོགས་རྒྱན་གྱི་མདོ་ལ་ཡང་འགྲེལ་པ་རྒྱག་དགོས་རེད། བྱས་ཙང་དེ་ཡོང་དུས་དེའི་གི་རིམ་པའི་དབང་དུ་བྱས་ནས་མདོ་གི་བཤད་ཚད་དུ་མ་ལེན་ཡོང་བ་ཡིན་ན་གཞི་ཤེས་དེ། རྣམ་གཞག་གི་རྟེན་དེ་ཉན་རང་ལ་བཤད་པ་དེ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་དེ་བྱང་ཆུབ་སེམས་དཔའ་ལ་ལྟོས་ཏེ་སྐོར་སའི་ཚུལ་དུ་བཤད་ན་མ་གཏོགས་པའི་ཉམས་ལེན་གྱི་ཚུལ་དུ་བཤད་ན་འགྲིག་གི་ཡོད་མ་རེད། དེ་བསམ་བློ་བཏང་ས་དེ་དེ་རེད་དམ། ལགས་སོ། ལགས་སོ། བཀའ་དྲིན་ཆེ། ད་ད་ལྟ་དོགས་པ་གསུམ་པ་ཞིག་རྒན་ལགས། ད་ལྟ་དེ་ཏག་ཏག་རིག་ཡོད་མེད་མ་ཟིན་ན་ཡང་ད་ལྟ་ང་ཚོ་དེ་དོགས་རྒན་ལགས་ག་རེ་ཟ། ཡུལ་གྱི་སྒྲུབ་པ་ལ་ཨ་ནི་མཁྱེན་པ་གསུམ་ཡུལ་དུ་བྱེད་པ་དགོས་དང་མི་དགོས་ཟེར་རྒན་ལགས། ཡུལ་གྱི་སྒྲུབ་པ་ཡིན་པ་ལ་མཁྱེན་པ་གསུམ་ཡུལ་དུ་བྱེད་པ། ད་ལྟ་འདིའི་སྐབས་ནས་བསྟན་པའི་རེད་བ། མཁྱེན་པ་ཡུལ་གྱི་སྒྲུབ་པ་ཡིན་པ་ལ་མཁྱེན་པ་གསུམ་ཡུལ་དུ་བྱེད་པས་ཁྱབ་དང་མ་ཁྱབ་ཟེར་ན་མ་ཁྱབ་ཟེར་ཡ། ཨ་ལེ་ལགས་སོ་ལགས། ད་ག་རང་ཡིན་ལགས། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔེ་ཡག་པོ། འོ་དེ་ནས་ལན་སློང་བ་བསྟན་འཛིན་རིག་གསལ་མཆོག་ལ་དེ་ལན་སློང་གི་ཚུལ་དུ་དེ་དྲི་བ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་དེ་རྗེས་ལ་ད་ལྟ་མཁས་དབང་རྣམ་པས་དྲི་བ་གནང་མཁན་གྱི་མཚན་ཐོ་འབྱོར་བ་ནང་བཞིན་དེ་ནི་ངས་འདི་ན་དཀྲུག་དཀྲུག་བཏང་ན་མ་ལྟ་བ་བྱས་ལན་བཞག་གི་ཡིན། དེ་ནི་སློབ་ཕྲུག་གི་ཐོག་ནས་ཡོད་ན་དྲི་བ་གནང་མཁན་ཡིན་ན་གནང་རོགས་བྱས་ཞུ་བ་ཡིན། འདི་ན་སློབ་ཕྲུག་སླེབས་ས་མ་རེད། དང་པོ་དེ་མཁན་པོ་འཇམ་དཔལ་ཆོས་དར་ཤག་ཨོ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ད་ལྟ་འདི་སྒྲུབ་པ་བཞིའི་ནང་ནས་སྒོམ་སྒྲུབ་ཡོད་རེད་བ། ལགས་སོ་ལགས་སོ། དེའི་ནང་ནས་ཨ་ནི་ཕར་ཕྱིན་རེ་རེ་ཕར་ཕྱིན་དྲུག་དྲུག་བཞག་ཚུལ་ཅིག་ཡོད་པ། ཨོ་ལགས་སོ་ལགས་སོ། ཨོ་དེའི་ནང་ནས་དཔེར་ན་བཟོད་པའི་ཕར་ཕྱིན་ལྟ་བུ་ཕར་ཕྱིན་དྲུག་བཞག་ཚུལ་ག་འདྲ་རེད། ཨོ་ལགས་སོ་ལགས་སོ། ཨོ་ལགས་སོ། ད་ཕར་ཕྱིན་རེ་རེའི་ནང་དུ་དྲུག་དྲུག་ཚང་བར་བསྡུས་ནས་ཉམས་སུ་ལེན་པའི་སེམས་པའི་རྣལ་འབྱོར་དེ་སྒོམ་སྒྲུབ་ཀྱི་མཚན་ཉིད་ཅེས་རེད་བ། དེའི་ནང་ལོགས་ནས་ད་ཕར་ཕྱིན་རེ་རེའི་ནང་དུ་དྲུག་དྲུག་ཚང་བར་བསྡུས་ཡོང་དུས་བཟོད་པའི་ཕར་ཕྱིན་གྱི་ནང་དུ་ཨ་ནི་ག་རེ་ཟེར་དྲུག་བསྡུ་སྟངས་ག་རེ་རེད་ཟེར་རེད་བ། ཨོ་ལགས་སོ་ལགས་སོ་ཡ། དཔེ་ཆ་བཞག་པ་ཡིན་ན་རེད་བ། ད་ལྟ་ང་ཚོས་དཔེ་ཆ་བཞག་ན་ད་ཚོགས་ལམ་ཐོབ་ཅེས་རེད་བ། དབང་རྟུལ་འདྲ་པོ་དེ་ཆ་བཞག་པ་ཡིན་ན། ཚོགས་ལམ་ཐོབ། ཚོགས་ལམ་ཐོབ་ཚར་བའི་གཞུག་གུ་དེ་ལ་སྟོང་ཉིད་གསར་དུ་རྟོགས་དགོས་མཁན་ཅིག་ཡིན་པ་ཡིན་ན། ཚོགས་ལམ་ཐོབ་ཚར་བའི་གཞུག་གུ་དེ་ལ་ད་ཁོས་སྟོང་ཉིད་རྟོགས་པ་ལ་ཕར་འབབ་པ་ཅིག་ཡོང་དུས། སྟོང་ཉིད་རྟོགས་པ་ལ་འབབ་པ་ཅིག་ཡོང་དུས་སྒང་ལ་ད་མི་མཐུན་ཕྱོགས་ཀྱི་ཁོ་ལ་གནོན་ཤུགས་དུ་མ་སོང་ན་གནོན་ཤུགས་མང་པོ་ཅིག་སླེབས་ཡོང་གི་རེད་བ། གནོན་ཤུགས་མང་པོ་ཅིག་སླེབས་ཡོང་དུས་སྒང་ལ་གནོན་ཤུགས་དེ་དང་དེ་ལ་ཕར་ཁ་གཏད་བཅག་ནས་བཟོད་དགོས་རེད་བ་ད། བྱས་ཙང་དེ་བཟོད་ཡོང་ཡིན་ནི་སྐབས་སུ་ད་ད་ག་ཟིག་ཕ་གི་དེ་ལ་ཁ་གཏད་བཅག་ནས་ཨ་ངས་བཟོད་པ་སྒོམ་དགོས་ཡ་ཟེར་དེ་དེ་ནི་ཕན་གི་ཡོད་མ་རེད། ད་ཕར་ཕྱོགས་དེ་གི་གནོན་ཤུགས་དེ་གི་གནོན་ཤུགས་ཡོང་ལུགས་ཡོང་སྟངས་ག་འདྲ་འདྲ་ཅིག་ཡོང་གི་འདུག་ཟེར་ནས་འོ་དེ་སྒང་ལ་དཔྱད་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡོང་དུས་སྒང་ལ་ཤེས་རབ་དེ་ཏག་ཏག་ཚང་ཡོང་གི་རེད། ད་མི་མཐུན་དེ་ཤེས་རབ་དེ་ཚང་ཡོང་དུས་སྒང་ལ་ད་བཟོད་པ་དེ་སྒོམ་ཡོང་ནི་སྐབས་སུ་ཅིག་ཕར་ཕྱོགས་ཀྱི་མི་མཐུན་ཕྱོགས་དེ་གི་ག་རེ་ཟེར་དགོས་རེད། གནོན་ཤུགས་ཡོང་ལུགས་ཡོང་སྟངས་དེ་ལ་དཔྱད་དགོས་ཀྱི་ཡོད་པ་ཡིན་ཙང་ཤེས་རབ་ཀྱི་ཆ་དེ་ཚང་འགྲོ་གི་རེད། དེའི་གནས་སྐབས་སུ་ད་ཁོ་གིས་ད་ཕར་ཕྱོགས་ཀྱི་ཅིག་གཞན་པ་ཅིག་ཡང་གནོན་ཤུགས་རེ་དེ་ཚུར་སླེབས་ཡོང་དུས་འོ་འདི་ཡོང་ན་འགྲིག་གི་མ་རེད་ད་ཟེར་ནས་དེ་ཕར་བསྡམ་དགོས་ཀྱི་ཡོད་པ་ཡིན་ཙང་ནི་ད་ག་རང་ཚུལ་ཁྲིམས་ཀྱི་ཆ་དེ་ཚང་འགྲོ་གི་རེད། ད་བཟོད་པ་ཁོ་རང་རང་རེད་བ། ད་བསམ་གཏན་ཟེར་དུས་སྒང་ལ་ད་ཁོ་དུས་སུ་བསྡད་བསྡད་དུས་སྒང་ལ་ད་དཔེ་དེ་སྒང་ལ་རྩེ་གཅིག་ཏུ་དུས་སུ་ད་སྒོམ་བསྡད་དུས་ཡང་ཕར་ཕྱོགས་གནོད་པ་འདྲ་སླེབས་ཡོང་ན་དེ་ཡོང་མ་བཅུག་ཡ་ཅིག་ནི་རྩེ་གཅིག་པ་དེ་སྒང་ལ་འདུག་སེ་འགྲོ་བསྡད་དུས་སྒང་ལ་བསམ་གཏན་དེ་ཡང་ཏག་ཏག་ཚང་འགྲོ། དུས་དུས་དུས་ཕྱིན་ཆ་ཚང་ཚང་འགྲོ་རུང་ལགས་སོ། ལགས་སོ། སྦྱིན་པ་དེ། སྦྱིན་པ། སྦྱིན་པ་དེ། ཨོ་ལགས་སོ་ལགས་སོ་ལགས་སོ། ཨོ་ཡ། ད་སྦྱིན་པ་ག་འདྲ་ཚང་གི་རེད་ཟེར་དུས་སྦྱིན་པ་དེ་འདུག་སེ་བྱས་ནས་འདུག་སེ་ཚང་འགྲོ་གི་རེད་ས་ཆ། ཨོ་ཡ། སྦྱིན་པ་དེ་ཡོད་ན། ཨོ་ཡ་ཨོ་ཡ། ད་ཡིན་ད་ཡིན་ད་ཡིན་ད། ལགས་སོ་ལགས་སོ། ནང་ད་མེད་ནང་ད་མེད། ད་དུས་སུ་སྒོམ་ཡོང་དུས་སྒང་ལ་ཅི་ད་སྦྱིན་པ་ཚང་སྟངས་ད་དེ་དཔེ་ནི་ཡག་པོ་ཆགས་སོང་། ད་དཔེ་ཡག་པོ་ཆགས་སོང་། སྦྱིན་པ་ཚང་སྟངས་དེ་ག་རེ་ཡོང་གི་རེད་ཟེར་དུས་སྒང་ལ། སྤྱིར་བཏང་འདུག་སེ་བྱས་ནས་དགེ་རྒན་རྣམ་པ་ཚོ་གསུང་སྟངས་འདི་འདྲ་ཅིག་འདུག་དང་པོ་ནས་ནི་སྒོ་དང་པོ་སྒོམ་ཡོང་ཡིན་ནི་སྐབས་དེ་ནི་དེ་སེམས་ཅན་གྱི་ཆེད་དུ་ཡིན་བསམ་ནས་སྒོམ་ནས་འགྲོ་གི་ཡོད་པ་ཡིན་ཙང་ནི། སེམས་ཅན་གྱི་དོན་གྱི་སྦྱིན་པ་ཆགས་འགྲོ་གི་རེད་ཟེར་དུས་སུ་གསུང་སྟངས་གཅིག་འདུག་ད་ཡང་ཁོ་ལ་སྦྱིན་པ་ཡོང་སྟངས་གཅིག་ག་འདྲ་འདྲ་ཅིག་ཡོང་གི་རེད་ཟེར་དུས་སྒང་ལ། ད་ལྟ་གི་ག་རེ་ཟེར་དགོས་རེད། ད་ཁོ་བཟོད་པ་ལ་རྩེ་གཅིག་ཏུ་སྒོམ་ནས། བཟོད་པ་རྩེ་གཅིག་ཏུ་སྒོམ་ནས་འདུག་སེ་བྱས་ནས་བཟོད་པ་སྒོམ་ནས་དེ་སྒོམ་ཡིན་ནི་སྐབས་སུ་ག་རེ་ཟེར་དགོས་རེད་གོ་ད། ག་རེ་ཟེར་ཡང་ཅིག་ཞུས་མ་རེད་བ། སྙིང་དོན་རེད། སྙིང་དོན་སྙིང་དོན་རེད། སྙིང་དོན་རེད། ཨོ་ལགས་སོ་ལགས་སོ། ད་སྙིང་དོན་ཡིན་ཟེར། ད་བཟོད་པ་རྩེ་གཅིག་ཏུ་དུས་སུ་བཟོད་པ་སྒོམ་ཡོང་ཡིན་ནི་སྐབས་སུ་རེད་བ། བཟོད་པ་སྒོམ་བཞིན་པའི་ད་རྩེ་གཅིག་ཏུ་ཡིན་གཅིག་མིན་གཅིག་སྒོམ་དགོས་པ་ཅང་མ་རེད་བ། བཟོད་པ་སྒོམ་བཞིན་པའི་ནི་སྐབས་སུ་བཟོད་པའི་དམིགས་རྣམ་དང་མ་དོར་བའི་ངང་ནས། གཞན་ལ་ཆོས་བཤད་པ་དང་གཞན་ལ་ཕན་ཐོགས་ཀྱི་བསམ་པ་སྐྱེ་བ་ལ་སོགས་པ། འོ་དེ་ཚོ་ཆ་ཚང་སྦྱིན་པ་ཆགས་ཀྱི་རེད་ཟེར། སྟབས་བདེ་བོ་ཡིན་ན་དེ་ཡག་ས་རེད། ལགས་སོ། འོ་ལགས་སོ། དེ་ནས་དྲི་བ་གཉིས་པ་གནང་མཁན་དེ་སློབ་དཔོན་ཚུལ་ཁྲིམས་ལགས་རེད་ཤག་ལྷ་རམས་པ་བློ་གྲོས་བསྟན་དར་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནི་ངའི་དྲི་བ་མེད། ད་ཡི་གསལ་བཤད་ཀྱིས་ང་ཚོ་མཁྱེན་རབ་ཆོས་རྒྱལ་ལ་ཞུ་ཡིན། ད་དུས་སྐབས་འདྲ་བོ་ཅིག་དུས་ཚོད་ཀྱི་མ་འདང་ནས་རེད་མ་སོང་། དེ་ནས་ད་ཡིན་ང་ཚོ་དགེ་བཤེས་བློ་བཟང་རྒྱ་མཚོ་གི་དྲི་བ་བཀོད་པ་ནང་བཞིན་དེ་ལ་གསལ་བཤད་བསྡུས་ཙམ་སྐར་མ་1་གི་ཚར་འགྲོ་གི་རེད། ག་རེ་ཡིན་ཟེར་ན་ནི། ད་སྐུ་གསུམ་གྱི་རྣམ་གཞག་བྱེད་པའི་སྐབས་སུ། ཨ་ནི་མདོ་དང་སྔགས་ཚང་མ་སྤྲེལ་སྤྲེལ་བཏང་ནས་འདྲ་བོ་ཅིག་དོགས་པ་ཅིག་ཡོད་པའི་བཟོ་འདྲ་བོ་ཟེར་ནས་དྲི་བ་དྲིས་ཀྱི་འདུག་རེད་བ། དེ་ཡིན་དུས་ད་ག་རེ་ཟེར་དགོས། བདེན་གཉིས་ཀྱི་རྣམ་གཞག་བྱེད་པའི་སྐབས་སུ། རྙིང་མའི་ཕྱོགས་ནས་བདེན་གཉིས་དེ་ལ་སྣང་སྟོང་བདེན་གཉིས་དང་གནས་སྣང་བདེན་གཉིས་ཟེར་རྣམ་པ་གཉིས་གསུངས་བསྡད་ཀྱི་འདུག་སྣང་སྟོང་བདེན་གཉིས་ཀྱི་དབང་དུ་བཏང་ན་ནི་དབུ་མ་འཇུག་པ་དངོས་བསྟན་ལྟར་རེད། དེ་ཡིན་དུས་སྐུ་གསུམ་གྱི་རྣམ་གཞག་དེ་གཙོ་བོ། ཨ་ནི་ག་རེ་ཟེར་དགོས། སངས་རྒྱས་མཚན་ཉིད་པ་འདྲ་བོ་ཅིག་གཞི་བཞག་བྱས་ནས་འགྲོ་ནས། ཨ་ནི་སྐབས་དེ་ཡི་སྐབས་སུ་ཅིག་གཞི་དུས་ཀྱི་ཡེ་ཤེས་དེ་ཚོ་རྟག་པ་ཡོད་མིན་གྱི་སྐད་ཆ་ཁོ་རང་མེད་པའི་ཐོག་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཚུལ་གྱི་རྣམ་གཞག་དེ། སྐྱེ་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་དེ་དེ་འདྲའི་གི་ཐོག་ནས་འགྲེལ་བཤད་ཅིག་སྐྱོན་གྱི་འདུག་རེད་བ། དེ་ནས་གནས་སྣང་བདེན་གཉིས་བཤད་པའི་སྐབས་སུ་ཁུངས་གཙོ་བོ་རྒྱུད་བླ་མ་ལ་གཏུགས་ནས། དེ་ནས་སྐུ་གསུམ་གྱི་རྣམ་གཞག་བཤད་པའི་སྐབས་སུ་ད་དེ་ལ་ཨ་ནི་རང་སྣང་གི་སྐུ་གསུམ་གྱི་བཞག་སྟངས་གཅིག་དང་། དེ་ནས་གཞན་སྣང་ཐུན་མོང་གི་སྐུ་གསུམ་བཞག་སྟངས་གཅིག་ཟེར་ནས་ཡོད། སྐུ་གསུམ་ལ་ཕྲ་རགས་ཀྱི་སྡེ་ཚན་མང་པོ་ཅིག་བཤད་ཀྱི་རེད། འོ་དེ་བྱས། དེ་ཡིན་དུས་ག་རེ་ཟེར་དགོས། གནས་སྣང་བདེན་གཉིས་ཀྱི་སྐབས་སུ་གི་ད་ཨ་ནི་ལོངས་སྐུ་དང་དེ་ནས་སྤྲུལ་སྐུ་ཟེར་འདྲ་བོ་འདི་ཚོ་གི་ཨ་ནི་དེ་གཞན་སྣང་གི་དབང་དུ་བཏང་ན་སངས་རྒྱས་མཚན་ཉིད་པ་ཨེ་རེད་ཟེར་ན་མ་རེད་ཟེར་ཞུ་ཡ་ཡིན། སྐབས་དེ་ཡི་སྐབས་སུ་སངས་རྒྱས་མཚན་ཉིད་པ་དེ། གང་དག་ང་ལ་གཟུགས་སུ་མཐོང་། གང་དག་ང་ལ་སྒྲ་ཤེས་པ། སྐྱེ་བོ་དེ་དག་ངས་མི་མཐོང་། ལོག་པའི་ལམ་དུ་ཞུགས་པ་ཡིན་ཟེར་གསུངས་པ་ནང་བཞིན་དུ། ཨ་ནི་སེམས་ཀྱི་གནས་ལུགས་ཡེ་ནས་སྤྲོས་པ་ཐམས་ཅད་དང་བྲལ་བའི་ཆོས་ཉིད་གང་ཡིན་པ་དེ་ལ་སངས་རྒྱས་ཟེར་གི་རེད་མ་གཏོགས། བྱ་བྱེད་མཚན་མ་གི་རྣམ་པ་ཅན་གང་ཟག་གི་ངོ་བོ་གྱུར་པ་དེ་འདྲ་ཅིག་ལ་སངས་རྒྱས་ཟེར་གི་མ་རེད། དེའི་སྐབས་སུ་གི་སངས་རྒྱས་དེ་ད་སངས་རྒྱས་མཚན་ཉིད་པ་རེད། དེ་ལ་ལུས་དང་དབང་པོ་ལ་སོགས་པ་གང་ཡང་ལྡན་པ་དང་ངག་སྨྲ་བ་ལ་སོགས་པ་དེ་འདྲའི་གང་ཡང་ཡོད་པ་ཁས་ལེན་གི་ཡོད་མ་རེད། འོ་ད་དུས་སུ་བྱེད་བྱེད་བྱེད། དེ་ནས་འདི་ནས་ང་ཚོ་དེ་བགྲོ་གླེང་སྐབས་སུ་ད་ཚང་མ་གི་ང་ཚོ་དོགས་པ་ཟ་ས་ཟིག་ག་རེ་ཟེར་ན། ཡེ་ཤེས་རྟག་མི་རྟག་གི་སྐད་ཆ་དེ་ནས་མར་འཕྲོས་ནས་སེམས་ཅན་གསར་སྐྱེ་ཡོད་མེད་ཀྱི་ཐོག་ནས་དགེ་བཤེས་བློ་བཟང་རྒྱ་མཚོ་གིས་དོགས་འདྲི་ཞུ་བ་ནང་བཞིན་དུ། ད་སྔ་འགྱུར་ཕྱོགས་ནས་ཡེ་ཤེས་རྟག་པ་ཡིན་པའི་རྒྱུ་མཚན་གཙོ་བོ་ཡོད་ན་མེད་ན་དེ། མི་ཕམ་རིན་པོ་ཆེ་གི་གཞན་སྟོང་སེང་གེའི་ང་རོ། སྟོང་ཐུན་སེང་གེའི་ང་རོ་ཡིན་ན་ཅི་རེད། དེའི་ནང་ལ་ག་རེ་གསུངས་རེད་ཟེར་ན་ནི། ཡུལ་ཆོས་ཀྱི་དབྱིངས་མ་རེད་གོ། སེམས་ཀྱི་ཆོས་ཉིད་དེ་དང་ནི་གཞི་དུས་སུ་ཡོད་པའི་ཡེ་ཤེས་དེ་ནི་ངོ་བོ་དབྱེར་མེད་ཡིན་པའི་རྒྱུ་མཚན་དེ་གི་རིགས་པ་དེ་གི་ཐོག་ནས་མདོར་ན་རྟག་པ་ཡིན་པ་དེ་སྒྲུབ་ཀྱི་ཡོད་ཟེར། ད་དེ་ཡིན་ན་ང་ཚོ་བུམ་པའི་སྟེང་གི་ཆོས་ཉིད་དང་བུམ་པ་ནི་དབྱེར་མེད་ཡིན་དུས་བུམ་པ་ཡང་འདུས་མ་བྱས་ཆགས་འགྲོ། ཡང་ན་ཆོས་ཉིད་དེ་འདུས་བྱས་ཆགས་དེ་འདྲའི་རེད་གི་མ་རེད་པས་ཟེར་སྐབས་སུ་དེ་རེད། བདེན་པ་རེད། སྟོང་གཞི་ཆོས་ཅན་འདུས་བྱས་ཡིན་ན་ཁྱོད་ཀྱི་སྟེང་གི་སྟོང་ཉིད་དེ་སྟོང་ཉིད་ཉི་ཚེ་བ་མ་གཏོགས་སྟོང་ཉིད་མཚན་ཉིད་པ་མ་ཡིན། བྱས་ཙང་སེམས་ཀྱི་ཆོས་ཉིད་ཞེས་པའི་སེམས་དེ་ཡང་གཉུག་སེམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་གོ་འོང་དུས་དེ་ཡི་སྟེང་གི་ཆོས་ཉིད་དེ་དང་དེ་ཡི་གི་སེམས་དེ་ནི་གཉིས་ཀ་འབྲལ་མི་ཤེས་པའི་ཚུལ་དུ་ཡོད་ཡིན་ཙང་དེ་འདུས་མ་བྱས་དང་རྟག་པ་ཡིན་ཟེར་རིགས་པ་གཙོ་བོ་དེ་གི་ཐོག་ནས་སྒྲུབ་ཀྱི་འདུག་རེད་བ། ད་འོ་ན་སེམས་ཅན་གསར་སྐྱེ་ཡོད་སྟངས་དེ་ཐོག་ནས་རྙིང་མ་གི་ཕྱོགས་ནས་གཞི་ལས་གཞན་སྣང་འཆར་ཚུལ་ཐོག་ནས་སྒེར་གྱི་དྲི་བ་དྲིས་པ་ནང་བཞིན་དུ་དེ་ལ་ཀུན་མཁྱེན་ཆེན་པོ་གི་ཐེག་མཆོག་མཛོད་ནང་ག་རེ་གསུངས་ཡོད་རེད་ཟེར་ན། ད་དེའི་ལུང་དེ་དྲངས་ན་ཡང་ཁུངས་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། འདི་སེམས་ཅན་གསར་སྐྱེ་འདྲ་ཡང་གསར་སྐྱེ་མ་ཡིན་ཏེ། རིག་པ་ལ་མཚུངས་ལྡན་མ་རིག་པས་ལྷན་སྐྱེས་སུ། དབྱིབས་ཀྱི་ཆ་དེ་ལ་སྒྲིབ་པ་ཉིད་རྐྱེན་གློ་བུར་བས་དངོས་སུ་གསལ་བར་བྱེད་པ་ཙམ་ལས། དང་པོ་དག་པ་ཕྱིས་འཁྲུལ་བ་མ་ཡིན་པ་དང་ཟེར་བའི་སྐབས་སུ། བྱས་ཙང་སེམས་ཅན་གསར་སྐྱེ་འདྲ་སྣང་ན་ཡང་གསར་སྐྱེ་ཡོད་མ་རེད་ཟེར་ནས་སྔ་འགྱུར་གྱི་ཕྱོགས་ནས་སེམས་ཅན་གསར་སྐྱེ་ཁས་ལེན་གྱི་མ་རེད། དེ་བྱས་ཏེ་ཡང་འཁོར་བ་ལ་ཐོག་མ་ཡོད་པར་ཐལ་བའི་སྐྱོན་དེ་ཡོད་མ་རེད་ཟེར། ད་འོ་ན་ད་ ལྟ་དབྱིངས་འདུས་མ་བྱས་ཡེ་ཤེས་དེ་རྟག་པ་ཁས་ལེན་དེའི་སྐབས་སུ་འཁྲུལ་ཚུལ་གྱི་རྣམ་གཞག་བཤད་པའི་སྐབས་དེ་ག་རེ་རེད་ཟེར་ན། ད་དེའི་སྣང་ཚུལ་གྱི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། སྣང་ཚུལ་གྱི་ཐོག་ནས་འགྲེལ་བཤད་རྒྱག་སྟངས་ག་རེ་རེད་ཟེར་ན། ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་གནས་ཡོངས་སུ་མ་གྱུར་པའི་སོ་སོ་སྐྱེ་བོ་འདི་ཚོ་ལ་ཀུན་མཁྱེན་ཡེ་ཤེས་དེ་དུས་དང་རྣམ་པ་ཀུན་ཏུ་རྟག་པ་ཟེར་དེ་བློ་ངོ་ལ་འཆར་རྩ་བ་ནས་ཐུབ་ཀྱི་མ་རེད། སྣང་ཚུལ་གྱི་ངོས་ནས་ཀུན་མཁྱེན་ཡེ་ཤེས་དེ་ཁོ་ལ་མི་རྟག་པ་སྣང་ནས་དེ་གི་ཐོག་ནས་བསྐྱེད་བྱ་སྐྱེད་བྱེད་ཀྱི་སྣང་ཚུལ་གྱི་ཐོག་ནས་རྒྱུ་འབྲས་ཀྱི་རྣམ་གཞག་དང་འཁོར་བའི་རྣམ་གཞག་བཤད་དགོས་རེད། མ་གཏོགས་ཕ་ཡུལ་ནས་ཅིག་བསྐྱེད་བྱ་སྐྱེད་བྱེད་མཚན་ཉིད་པ་རང་ངོས་ནས་གྲུབ་བསྡད་མཁན་གྱི་དེ་འདྲའི་གི་བསྐྱེད་བྱ་རྒྱུ་འབྲས་མཚན་ཉིད་པ་ཞིག་གི་ཐོག་ནས་བཤད་ཡ་ཡོད་མ་རེད། གཙོ་བོ་སྣང་ལུགས་སྣང་སྟངས་ཀྱི་ངོས་ནས་བསྐྱེད་བྱ་སྐྱེད་བྱེད་རྣམ་གཞག་བཤད་པའི་སྐབས་སུ་དེ་ནས་ཅིག་དེའི་སྐབས་སུ་རང་བྱུང་ཡེ་ཤེས་ཟེར་རྟག་པ་ཟེར་སྐད་ཆ་བཤད་ས་ཡོད་མ་རེད་ཟེར་འགྲོ། འོ་ད་དེ་ནི་རག་སོང་རེད། འོ་ཐུགས་རྗེ་ཆེ། ཨ་ནི་དྲི་བ་གནང་མཁན་གསུམ་པ་དེ་དགེ་བཤེས་བསྟན་འཛིན་ཐོགས་མེད་རེད་ཤག་ལགས། དགེ་བཤེས་བསྟན་འཛིན་ཐོགས་མེད་ལགས། ལགས་སོ། དགེ་བཤེས་ལགས་དེ་འདྲ་དེ་སྦྱོར་བ་བཞི་ཅིག་ངོས་འཛིན་བྱེད་གནང་འདུག་བ་ལགས། ལགས་སོ། སྦྱོར་བ་བཞི་ངོས་འཛིན་བྱེད་འོང་དུས་ད་དཔེར་ན་རྣམ་རྫོགས་སྦྱོར་བ་ལ་ཆ་བཞག་ན་དཔེར་ན། མཁྱེན་གསུམ་བསྒོམ་པ་ལ་དབང་ཐོབ་པར་བྱ་བའི་ཆེད་དུ་རྣམ་པ་ཀུན་སྐྱེ་མེད་དུ་བསྡུས་ཏེ་ཕར་ཕྱིན་དྲུག་ལྡན་དུ་བསྒོམས་པའི་ཉམས་སུ་ལེན་པའི་ལམ་ལ་འབད་བརྩོན་གྱིས་གོམས་པར་བྱེད་པའི་བྱ་བའམ་བྱ་བ་ཅན་གྱི་སེམས་དཔའི་སྒྲུབ་པ་ཟེར་ར། ལགས་སོ། དེ་རྣམ་རྫོགས་སྦྱོར་བའི་ངོ་བོ་ཟེར། རྣམ་རྫོགས་སྦྱོར་བ་ལ་དེ་འདྲས་ཅིག་དགོས་ཀྱི་རེད། དགོས་མ་རེད། དེ་མི་དགོས་ན་ད་རྣམ་རྫོགས་སྦྱོར་བ་ཟེར་ནས་ངོས་འཛིན་དེ་འདྲས་བྱས་བཞག་ན་ག་འདྲས་བྱེད། ད་ད་ལྟ་འདི་ག་རེ་ཡོང་དགོས་རེད་ཟེར་ཡ་ཡིན་ན། གསེར་ཕྲེང་གི་ནང་ལོགས་ལ། ཨར་བྱང་ཆུབ་ཡེ་ཤེས་ཀྱི་འདོད་པ་དུ་མ་གོ་ཡོང་དུས་དངོས་ཟིན་གྱི་རྣམ་རྫོགས་སྦྱོར་བ་ཞིག་ཡོད་རེད་བ། འོ་དེ་གི་གོ་བ་དེ་འདིར་སུ་ལེན་དགོས་ཀྱི་འདུག་ཟེར་རེད་པ། ནང་ཏོག་ཙམ་པ་ཁྱབ་ཐལ་ཟེར་ན་མ་ཁྱབ་ཟེར་གི་རེད། བྱས་ཙང་ཁྱབ་ཀྱི་མེད་ན་ར། བྱས་ཙང་བྱས་ཙང་བྱས། བྱས་ཙང་བྱས་ན་ར། སྒྲུབ་པ་བཞི་སྐོར་ར་ཡིན་དུས་ཁོ་སྒྲུབ་པ་དེ་རྣམ་རྫོགས་སྦྱོར་བ་ཡིན་ན་རྣམ་རྫོགས་སྦྱོར་བ་ག་འདྲས་ག་འདྲས་བཞག་གི་ཡོད་མེད། རྩེ་སྦྱོར་ཟེར་ན་ག་འདྲས་བཞག་གི་ཡོད་མེད། དཔེ་གསལ་བོ་གསལ་རྐྱང་ཁོང་ཚོས་མཚན་ཉིད་རོ་སོ་རེ་ཁྱབ་པ་ཡོད་རྒྱུ་ཞིག་བཞག་ད་ལྟ་འདིའི་སྐབས་ཀྱི་སྒྲུབ་པ་ཟེར་ཡ་དེ་འདི་རེད་ད། ང་རའི་བསམ་ཚུལ་ཡིན་ད་ར། ད་མ་གཏོགས་འདིའི་དཔེ་དེ་གཏན་རྩ་བ་ཉིད་ནས་ཁྱབ་ཀྱི་མི་འདུག་ད་དང་པོ་ཚོགས་ལམ་གྱི་གནས་སྐབས་སུ་ཐོབ་ཡག་གི་ནི། རྣམ་རྫོགས་སྦྱོར་བ་བྱེ་བྲག་པ་ཅིག་རེད་མ་གཏོགས་རྣམ་རྫོགས་སྦྱོར་བ་ཆ་ཚང་གཏན་རྩ་བ་ཉིད་ནས་ཁྱབ་པ་མི་འདུག་ར། ཡོད་མ་རེད། ཡོད་མ་རེད། དེ་མི་དུས་ད་འདུག་སེ་ཕར་གོ་བ་འདྲ་ཅིག་ལེན་འོང་དུས་རྣམ་རྫོགས་སྦྱོར་བ་ཟེར་འདི་འདྲ་ཅིག་རེད་ཟེར་དུས་ད་ཕལ་ཆེར་ཕལ་ཆེར་དགེ་ལྡན་པའི་ཐུན་མོང་མ་ཡིན་པའི་རྣམ་རྫོགས་སྦྱོར་བ་དེ་འདྲ་བཞག་དགོས་ས་རེད་བསམ་ནས་གོ་འགྲོ་ཡ་ཉེན་ཁ་ཡོད་རེད་ཟེར། ད་ག་བ་ག་བ་དེ་སུས་གོ་རེད། ད་ངས་ཁྱོད་རང་གོ་བསྡད་ནི་རེད་མ་གཏོགས་གཞན་པ་གིས་དེ་ག་བ་གོ་གི་རེད་ཆི་ཟེར་རེད། གང་ཁོ་རང་ནི་ད་ལྟ་གི་དོན་ཚན་ཁོ་རང་ག་རེ་འཛུལ་ད་ཨར་བྱང་ཆུབ་ཡེ་ཤེས་ཀྱི་སེམས་ཁྲིད་དང་ལ་འདོད་པ་བཀོད་དེ་དེ་མ་བཤད་པའི་སྐབས་དེར་བ་ཡ། ད་ལྟ་འདི་གི་འདི་རེད་ད། ཝེ་ད་ལྟ་ཚོགས་སྒྲུབ་ད་ལྟ་ངེས་འབྱུང་སྒྲུབ་པ་ཟེར་ནས་ད་ལྟ་ཡི་གེ་གང་གི་གྲུབ་མཐའ་འདི་རེད་མ་གཏོགས་མི་གི་འོག་ཏུ་མ་རེད་ད། མ་རེད་ད་རྒན། ཅི་ད་ཁྱེད་རང་བརྗོད་གཞི་ད་ལྟ་འདིའི་སྐབས་ཀྱི་སྒྲུབ་པ་བཞི་ཟེར་ཡ་ཞིག་ཡོད་ར། ཨ་ལེ་གོ་བ་ཝེ། དགོངས་དག་དགོངས་དག་ར། མཁན་པོ་ཡུལ་གྱི་སྒྲུབ་པ་དང་སྦྱོར་བ་བྱེ་བྲག་གི་སྒྲུབ་པ་ཟེར་ཡོང་དུས་གང་ལ་ང་ཚོ་སྐབས་དང་པོའི་མཐའ་གི་སྒྲུབ་པ་བཞི་དེ་རེད་མ་གཏོགས་ས་མི་གི་རྣམ་རྫོགས་སྦྱོར་བ་དེ་མ་རེད་ད་ཆི་ཟེར། དྲི་བ་འགྲིག་སོང་། སྒྲུབ་པ་བཞི་བ། ད་སྒྲུབ་པ་བཞི་ཟེར་དུས་ངོ་མ་དྲི་བ་ད་ཏག་ཏག་རེད་ར། གོ་སྒྲུབ་དང་གཅིག་པ་གཅིག་རྐྱང་ར། རྣམ་རྫོགས་སྦྱོར་བ་དོན་གཅིག་ར། ད་བྱང་ཆུབ་སེམས་དཔའི་ལམ་གང་ཡིན་པ་དེ་རྣམ་རྫོགས་སྦྱོར་བ་ཡང་རེད། གོ་སྒྲུབ་ཡང་རེད་བ། ད་གོ་སྒྲུབ་ཡིན་དུས་ཙམ་པ་བྱས་ཙང་ད་ཨ་ནི་སྒྲུབ་པ་བཞིའི་ངོ་བོ་ད་སྒྲུབ་པ་བཞི་བརྗོད་གཞི་ཡིན་ཙང་སྒྲུབ་པ་བཞི་ཟེར་དེ་ག་འདྲས་བཞག་ཡོད་པའི་གསལ་བོ་གསལ་རྐྱང་བཟོ་དགོས་དཔེ་གལ་ཆེན་པོ་འདུག་ངས་ལྟ་ན། ཨོ་ཡ། ད་འགྲིག་གི་འདུག་ད་དེ་རྒན་ཁྱོད་རང་གི་བསམ་ཚུལ་རེད། འགྲིག་གི་འདུག་བསམ་ཚུལ་དེ་ལ་20%ཐམ་པ་ངོས་ལེན་ཡོད་ཟེར་བ། 100ཐམ་པ་མེད་ཟེར། ངས་འདིའི་སྒང་ལ་གསལ་པོ་བྱས་ནས་ཞུས་བཞག་ཡོད། ག་རེ་བྱས་ནས་ཟེར་ཡོང་དུས་སྒང་ལ་སྤྱིར་བཏང་སྒྲུབ་པ་བཞི་ཟེར་དུས་རྣམ་རྫོགས་སྦྱོར་བ་ནང་ལ་ཡོང་དང་ཡོང་དགོས་རེད། དེ་ཡིན་ན་ད་དཔེ་དེ་ཆ་ཚང་འདྲེས་བསྡད་རེད། ངོ་ཐོག་ཀྱང་དཔེ་དེ་མགོ་ནས་འཇིག་མ་རུ་དེ་གཅིག་གཅིག་ལ་འབྲེལ་བ་མེད་མཁན་རྐང་གཅིག་ཡོད་མ་རེད། ཅི་ཡང་ཡོད་མ་རེད། ཆ་ཚང་འདྲེས་བསྡད་མཁན་རྐྱང་རྐྱང་རེད། རེད། དེ་ཡིན་པ་ཡིན་ནའང་ད་ལྟ་འདི་ནི་སྐབས་སུ། ང་དེ་ཚོ་ཞུ་ཆོག་འདི་ནི་སྐབས་སུ་ག་རེ་རེད་ཟེར་ཡ་ཡིན་ན། དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཤད་པ་ཅིག་དགོས་ཀྱི་ཡོད་དུས་སྒང་ལ་སྒྲུབ་པ་བཞི་པོ་རེ་རེའི་སྟེང་དུ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཤད་པ་ཅིག་བྱས་ནས་ཤོག་གྲངས་15ཅིག་གི་ནང་ལ་ཡོང་ཟེར་ཡ་ནི་སེམས་ཐག་སྐོར་མི་འདུག་རེད། ཁྱོན་ནས་ཡོང་ཡ་ཁོ་རང་མི་འདུག་ད་རྡོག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 ་བྱས་ནས་ཅིག་མཚན་ཉིད་འདྲ་དེ་བཞག་ནས་བཞག་བཞག་མ་གཏོགས། མཚན་ཉིད་དེ་བཞག་བཞག་པ་ཙམ་ཟིག་གིས་ཡང་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཤད་པ་དེ་སྤྱིར་བཏང་མཚོན་དེ་ཐུབ་ཀྱི་རེད། དེ་ཡིན་ནའང་ང་ཡང་དེ་ཙམ་ཟིག་གིས་ཏོག་ཟིག་ཁ་འགྲོ་བཀང་མ་སོང་རེད་བ། ཞེས་དེ་ཡིན་དུས་སྒང་ལ་ངས་འདི་སྒང་ནས་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཤད་པ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད། གཙོ་བོ་ང་ཚོ་གལ་ཆེ་ཤོས་དེ། གཞུང་ཚིག་གཅིག་ཡིན་ནའང་དེ་ལ་གོ་བ་ལེན་སྟངས་མི་འདྲ་བ་ཅིག་ཡོད་པ་དེ་གི་སོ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 ་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་གོ་བ་ལེན་སྟངས་ཤིག་ཡོད་པ་ར་འཕྲོད་དགོས་དེ་དཔེ་གལ་ཆེན་པོ་དེ་དེ་ཡིན་ད། འོ་ལགས་སོ་ལགས་སོ། ཨོ་ལགས་ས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 ོ། ད་དེ་དྲི་བ་འདི་རྒན་ལགས་ད་དྲི་བ་ཁ་ཐུག་ཁ་ཐུག་ཡང་དྲི་བ་རྫོགས་ས་མ་རེད། གཅིག་ཞུས་བཞག་འོ་རེད་བ། དེ་ངས་བསྡུས་བསྡུས་སུ་ཞུས་བཞག་འོ། བསྡུས་བསྡུས་ཞུས་བཞག་འོ། ཨར་བྱང་ཆུབ་ཆེན་པོ་འདིའི་སྐབས་སུ་མ་སོང་ཡོང་དུས་སྒང་ལ་མཚན་གཞི་གཅིག་གི་སྟེང་དུ་ངོ་བོ་ཙམ་ངོ་སྤྲོད་གནང་བཞག་ཡོད་རེད་མ་གཏོགས་པའི་འདིའི་སྐབས་སུ་མི་གི་མཚན་ཉིད་དེ་མི་གི་འོག་ནས་ཁོ་རང་སོ་སོ་སོ་གི་ས་བཅད་ནང་ལེན་འོང་གི་རེད། ད་ལྟ་འདིའི་ནི་སྐབས་སུ་ཟེར་གྱི་དེ་གཅིག་མཚན་ཉིད་འདི་ཙམ་ཟེར་རེད་ཨ། མཚན་ཉིད་ལ་མེད། མཚན་ཉིད་ཟེར་ག་བ་འདུག་ཅིག་གཟིགས་གནང་དང་། ཨོ། བྱས་ད་དེ་མཚན་གཞི་ཙམ་རེད། མཚན་གཞི་ཙམ་མོ། མར་དོན་མ་རེད། དོན་ཟེར་མ་རེད། དོན་ཟེར་མ་རེད། དོན་མ་རེད། ཨ་ཙེ་ད། འདི་ལ་རྡོག་རྡོག་ཅིག་ཁེལ་ཡོང་ནས་འདི་བུམ་པ་རེད་ད་ཟེར་འགྲེལ་བཤད་ཅིག་བརྒྱབ་ཞོག་དུས་སྒང་ལ་འདི་བུམ་པ་རེད་ད་ཟེར་འདི་བུམ་པ་ཡིན་པ་ལ་འགྲེལ་བཤད་ཅིག་བརྒྱབ་ཞོག་དུས། འདི་བུམ་པ་རེད་བ། ཨ་ནི་འདི་འདི་ཡིན་པ་ཐལ་ལབ་དེ་ནི་ཆི་ལབ་དེ་རེད། དེ་འདྲའི་ལབ་སྟངས་ཚོ་ཆི་མ་རེད་བ། ཨ་ནི་ཆི་ལབ་དེ་རེད། ད་ད་འགྲིག་སོང་ཡ། ཡ་ཐུགས་རྗེ་ཐུགས་རྗེ་གནང་། ཡ་ལགས་སོ་ལགས་སོ། དེ་དྲི་བ་གནང་མཁན་རྗེས་མ་དེ་མཁན་པོ་དཀོན་མཆོག་ཆོས་སྐྱབས་ལགས་རེད་ཤག་མཁན་པོ་དཀོན་མཆོག་ཆོས་སྐྱབས། དགེ་བཤེས་ལགས། ད་ད་ལྟ་དེ་གཙོ་བོ་དེ་མཁྱེན་གསུམ་ཡུལ་གྱི་སྒྲུབ་པ་དང་སྦྱོར་བ་བྱེ་བྲག་གི་སྒྲུབ་པ། ཨོ་ལགས་སོ་ལགས་སོ་ལགས་སོ། ད་དེ་ཡིན་དུས་ད་ཐུན་མོང་མ་ཡིན་པ་གསུངས་འདུག་ད་ལྟ་དེ་ནང་ལ་རེད་བ། ཨར་བྱང་ཆུབ་ཡེ་ཤེས་ཀྱི་འདོད་པ་དང་མཐུན་སོང་ན་རྣམ་བཤད་དང་གསེར་ཕྲེང་རྣམ་པ་གཉིས་ཀྱི་དགོངས་པ་དེ་རེད་བ། ཁྱད་པར་གཅིག་ཀྱང་ཁྱད་པར་མེད་པ་ཅིག་ཆགས་སོང་ན་ཡང་ཐུན་མོང་མ་ཡིན་པ་ཟེར་ཡ་དེ་ག་འདྲ་ཅིག་གསུང་གི་ཡིན་ཟེར་བ། ཨོ་ལགས་སོ་ལགས་སོ། དེ་ནས་འདི་གཅིག་བྱས། དེ་ནས་ད་ད་ལྟ་སྐབས་སུ་ཡུལ་གྱི་སྒྲུབ་པ་དང་སྦྱོར་བ་བྱེ་བྲག་གི་སྒྲུབ་པ་ཟེར་དུས་ནམ་རྒྱུན་གཞུང་ནང་ལ་ལྟ་བ་ཉམས་ལེན་གྱི་ཆ་ན་གཙོར་བཏོན་པའི་གི་སྒྲུབ་པ་དེ་ལ། དེ་ནས་ཡུལ་གྱི་སྒྲུབ་པ་ཟེར་བ། ཡུལ་ཆོས་དབྱིངས། ལྟ་བ་ལ་ཡང་ཡུལ་ཆོས་དབྱིངས་དང་ཡང་ཡུལ་ཅན་ཆོས་དབྱིངས་གཉིས་ཡོད་རེད་བ། དེ་ནས་ད་སྦྱོར་བ་བྱེ་བྲག་གི་སྒྲུབ་པ་ལབ་དུས་སྤྱོད་པའི་གི་ཆར་གྱུར་པའི་ཉམས་ལེན་གྱི་སྒྲུབ་པ་ལ་ད་གཙོ་བྱས་ནས་བཤད་ཀྱི་འདུག་བ། ད་ད་ལྟ་རྒན་གྱིས་གསུང་སྟངས་ནང་བཞིན་བྱས་ན་འདི་ངས་གསལ་ཁ་ཞེ་དྲག་གསལ་པོ་རང་ཆགས་མ་སོང་། ཨ་ནི་དགོས་དམིགས་གསལ་བ་ལྟོས་མ་ལྟོས་ཀྱི་ཐོག་ནས་ད་ཅིག་གསུངས་འདུག་བ། འདི་ཅིག་འདི་གཉིས་ཀྱི་བར་ལ་ཁྱད་པར་ག་འདྲ་འདུག་ཅིག་གསུངས་དང་། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔེ་ཡག་པོ་བྱུང་སོང་། ཡིན་ནའང་ང་ལ་དམིགས་བསལ་ཞུ་ཡ་མེད་ཟེར་གྱི། ད་ལྟ་དེ་རེད། ད་ཨར་བྱང་ཆུབ་ཆེན་པོའི་དགོངས་པ་ཡིན་ཟེར་ཡོང་དུས་རེད་བ། ཨར་བྱང་ཆུབ་ཆེན་པོའི་གཞུང་གི་ནང་ལ་ཡང་ཕ་གི་དེ་ཐོས་བསམ་གྱིས་གཏན་ལ་ཕབ་ནས་ཟེར་གི། ད་ད་ང་ཚོ་དེ་ཚིག་ཅིག་འདུག་བ། ད་ང་ཚོ་དེ་ཚིག་དེ་ལ་གོ་བ་ལེན་སྟངས་འདྲ་གི་མི་འདུག་དེ་རེད་ད། རེད་བ། སྔ་རབས་པ་རྣམས་ཀྱིས་དེ་ཚིག་དེ་ལ་གོ་བ་ཅིག་ལེན་ནས་ཐོས་བསམ་མཁྱེན་གསུམ་ཐོས་བསམ་གྱི་ཡུལ་དུ་བྱེད་པ་ཟེར་དུས་སུ་གོ་བ་ལེན་འགྲོ་གི་འདུག་ད་ག་རང་འགྲིག་གི་རེད། དེ་གོ་བ་དེ་འགྲིག་གི་མ་རེད་རྩ་ནས་ཞུ་གི་མེད། ཡིན་ནའང་ལེགས་བཤད་གསེར་ཕྲེང་ནང་ལ་གོ་བཞག་ཡོད་རྒྱུ་དེ། རྣམ་བཤད་སྙིང་པོ་རྒྱན་དང་སོགས་སྦྱར་བ་ཡིན་ན་གོ་དོན་གཅིག་པ་གཅིག་རྐྱང་སྒང་ལ་འགྲོ་བ་ཡོད་ཟེར་ཏེ་ངས་འདི་སྒང་ལ་དེ་ཞུ་གི་ཡོད། ངས་དྲི་བ་བཏང་སོང་ཟེར། ད་དྲི་བ་བཏང་གི་ཡིན། ལགས་སོ་ལགས་སོ། ཨ་ནི་ག་རེ་ཟེར་རེད་ད། དགེ་བཤེས་ལགས་ཨ་ནི་367་དེ་ནི་ཤོག་གྲངས་1་དང་2་བར་ལ། ད་དེ་རྒན་ཅང་ལྟ་ཡོང་མ་རེད། ད་རྒན་དྲི་བ་བཏང་ཤོག་མ་གཏོགས་དེ་དཔེ་ནོར་རྒྱུ་རེད། ཁ་ཐུག་ཁ་ཐུག་ཁ་ཐུག་དྲི་བ་གནང་རོགས་གནང་། ཨོ་དེ་ཟིན་ལ་ཨ་ནི་ཕར་ཕྱིན་དང་ཤེར་ཕྱིན་ཟེར་བའི་གང་ཅི་ཤོག་ལེབ་1་དང་ཕྱེད་སྒང་ལ་མཚན་དྲུག་སྨོས་ཤག་ཐུགས་མཉེས་པོ་ཞེ་དྲག་ཡོད་དྲན་སོང་། ཕར་ཕྱིན་ཟེར་ན་འདྲ་ཤེར་ཕྱིན་ཟེར་ན་འདྲ་ཤོག་1་དང་ཕྱེད་སྒང་ལ་མཚན་དྲུག་ཐང་དྲུག་སྨོས་ཤག་ཡིན་ཙང་ཐུགས་མཉེས་པོ་ཞེ་དྲག་ཡོད་ས་དྲན་སོང་། ཡིན་ཙང་ངའི་དྲི་བ་དེ་ག་རེ་རེད་ཟེར་ན། ཨ་ནི་ཕར་ཕྱིན་ལ་སྤྱོད་པ་ཕ་རོལ་ཕྱིན་པ་དྲུག་ཟེར་འདུག་སྤྱོད་པ་བྱས་ནས། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་རྗེས་འབྲེལ་ལ་བསམ་པ་རྗེས་འབྲེལ་དྲུག་ཟེར་འདུག་ལ། རྗེས་འབྲེལ་དྲུག་པོ་ལ་བསམ་པ་རྗེས་འབྲེལ་དྲུག་ལགས་སོ་ལགས་སོ་ལགས་སོ། ཚིག་ཟུར་ལ། ལགས་སོ་ལགས་སོ། བསམ་པ་དང་སྤྱོད་པ་ཟེར་ཚིག་ཟུར་ལ་སྦྱར་ཡས་དེ་དང་། ཨ་ནི་ག་རེ་ཟེར་བསམ་པ་རྗེས་འབྲེལ་དྲུག་པོ་དེ་ཕ་རོལ་ཕྱིན་པ་དྲུག་གི་གེགས་སེལ་བོགས་འདོན་ལ་འགྲོ་གི་རེད་ཟེར་འདུག་ཨ་ནི་ག་རེ་ཟེར་ཚད་མེད་བཞི་ཡོད། དེ་ནི་བྱང་ཆུབ་ཀྱི་སེམས་ཟེར་ན་འདྲ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ནི་གེགས་སེལ་བོགས་འདོན་ལ་འགྲོ་གི་རེད། དེ་ཉམས་མྱོང་གི་ཐོག་ནས་རོ། དགེ་བཤེས་ལགས་ཀྱིས་རྩལ་དུ་ཐོན་ནས་སོ་སོ་རང་གི་ཉམས་མྱོང་དེ་ནི་ཡག་པོ་ཞིག་གསུང་རོགས་ཞུ། འོ་བྱས་ན་ང་རྩ་བ་ཉིད་ནས་ཞུ་ཡ་མེད། རྩེད་མོ་རྩེ་ཡིན་ད། ད་ད་ལྟ་རྗེས་འབྲེལ་དྲུག་དེ་ཕར་ཕྱིན་དྲུག་གི་ད་ག་རེ་ཟེར་དགོས་རེད། ཁོང་གཉིས་ཀྲོག་ཀྲོག་ཅན་དུ་འགྲོ་སྟངས་འདྲ་བོ་ཏོག་ཙམ་ཞུས་ཆོག་པ་ཅིག་ད་དམིགས་བསལ་ཉམས་མྱོང་ཟེར་ད་ཅི་རིགས་གང་སེམས་ཐག་ཀོར་མོར་འདོད་རེད། ཨོ། ད་མགྱོགས་པོ་ཞུ་དགོས་འདུག་ག་འདྲ་འདྲ་ཞུ་དགོས་རེད། ད་གོ་བ་མིག་ཤེལ་དུ་མ་ཅིག་ཕུད་ད་ལེ། རྩེད་མོ་རྩེ་དགོངས་དག་ད་ག་རེ་རེད་ཟེར་ཡིན་ན་ནམ་རྒྱུན་རྒན་རྣམ་པ་ཚོས་ངས་མ་གསུང་སྟངས་དེ་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། བསམ་པ་རྗེས་འབྲེལ་ཟེར་གི་སྤྱིར་བཏང་བསམ་པ་ཟེར་རྒྱུ་དེ་དང་པོ་ཕ་རོལ་ཏུ་ཕྱིན་པ་དྲུག་སྒོམ་པར་བྱེད་པ་ལ། ད་སྦྱིན་པའི་ཕར་ཕྱིན་འདྲ་བྱས་ནས་སྦྱིན་པའི་ཕར་ཕྱིན་སྒོམ་པ་ལ་བསམ་པའམ་ཀུན་སློང་གི་ཆ་དེ་ག་འདྲ་ག་འདྲ་འདྲ་ཅིག་བྱེད་དགོས་རེད་ཟེར་ན་གྲ་སྒྲིག་ཏུ་མ་སོང་ན་ཆ་ཚང་དུ་བྱེད་དགོས་རེད། དེ་ལ་བསམ་པ་རྗེས་སུ་འབྲེལ་བ་ཟེར་གྱི་དེ། ད་དེ་ག་རེ་ཟེར་ན་དངོས་གཞི་སྒོམ་པ་ལ་ཡ་རྗེས་སུ་འགྲོ་དེ་ངན་འདྲ་ཆགས་ཐུབ་ཀྱི་ཡོད་པ་ཡིན་ཙང་འོ་དུས་སུ་སྦྱར་དགོས་རེད་ཟེར། སྦྱོར་བ་ཟེར་ཡོང་དུས་སྒང་ལ་ད་དངོས་སུ་ཕ་གི་དེ་ལས་ཀ་དུ་མ་སོང་ན་ལས་ཀ་དང་པོ་ཀུན་སློང་བསམ་པའི་སྒོ་ནས་གྲ་སྒྲིག་བྱས། གཉིས་པ་དེ་སྦྱོར་བ་དེ་དངོས་ཁོ་རང་དམིགས་ཡུལ་དེ་ལ་དངོས་སུ་ཞུགས་ཡོང་དུས་སྒང་ལ་ཨ་ནི་མགྱོགས་པོ་རེད་བ་ལས་ཀ་བྱས་ནས། མ་རེད་མ་རེད། སྦྱོར་བ་མེད། འོ་བྱས་ན་དེ་ཡོང་དུས་སྒང་ལ་སྦྱོར་བ་ཟེར་གྱི་དེ་དུས་སུ་གོ་བ་ལེན་དགོས་རེད་ཟེར། སྤྱོད་པ་སྤྱོད་པ། འོ་ད་ཨ་ལས་སྤྱོད་པ་གཅིག་པ་རེད། ད་སྤྱོད་པ་ཟེར་དུས་གཅིག་པ་རེད། སྤྱོད་པ་ཟེར་དུས་སྒང་ལ་མིའི་རྣམ་འགྱུར་བསྟན་སྟངས་དང་བསམ་བློ་བཏང་སྟངས་དེ་རེད་བ་དེ། འོ་ད་ཡིན་དུས་དེ་ཁོ་རང་དངོས་ཀྱི་ཆད་པ་དེ་རེད། ད་དངོས་གཞི་དེ་རེད། ཨ་ནི་གེགས་སེལ་བོགས་འདོན་ལ་འགྲོ་ཚུལ་དེ། ཨ་ནི་ བསམ་པ་རྗེས་འབྲེལ་དྲུག་ད་བསམ་པ་དེ་གེགས་སེལ་བོགས་འདོན་འགྲོ་དེ་འགྲོ་གི་རེད། འགྲོ་གི་རེད། ཡིན་ད་ཡིན། དེ་ད་འགྲོ་ད་འགྲོ། འགྲོ་ད་འགྲོ། ཚད་མེད་བཞི་དེ་ཨ་ནི་ག་རེ་ཟེར་ཐེག་པ་ ད་ཡང་ཐུབ་པའི་ཅིག་ལས་ཟེར་སོང་། ད་ཚད་མེད་བཞི་དེ་མ་གོ་བ་ཅིག་ཤོད་ཡ། ད་ཚད་མེད་བཞི་དེ་མ་བོགས་འདོན་ལ་འགྲོ་ད་འགྲོ། ག་རེ་བྱས་ནས་བཟོ་ནས་ད་གིན་ནས་ཞུས་སོང་ཨ། བསམ་པ་ཟེར་གྱི་དེ་ག་རེ་རེད་ཟེར་ཡ་ཡིན་ན། བསམ་པ་དེ་ཁོ་ར་དང་པོ་གི་དཔེ་གྲ་སྒྲིག་དུ་མ་སོང་ནས་ཆ་ཚང་བྱས་དེ་དུས་གྲ་སྒྲིག་ཚགས་ཚུད་པོ་ཅིག་བྱུང་ཡོད་པ་ཡིན་ན་ཕ་གི་དེ་ལ་ག་དེ་ཆ་ཚང་ཟེར་རེ་ཏག་ཏག་ཆགས་ཀྱི་རེད་བ། གྲ་སྒྲིག་ཏག་ཏག་མ་ཆགས་ན་ཨ་ནི་ཕ་གི་དེ་ཙ་རུ་ཙུ་རེ་ཆ་ཚང་སླེབས་ཡོང་གི་རེད་ནི། བོགས་འདོན་ཡ་དེ། བོགས་འདོན་ཡ་དེ། བོགས་འདོན་ཟེར་དུས་སྒང་ལ་གེགས་སེལ་ཟེར་དུས་འགལ་རྐྱེན་དེ་སེལ་ཡ་ཅིག་བོགས་འདོན་ཟེར་དུས་གྲ་སྒྲིག་ཚགས་ཚུད་པོ་ཞེ་པོ་ཅིག་བྱུང་ཡོད་ན་ལས་ཀ་དེ་བྱེད་འོང་དུས་དམིགས་བསལ་གྱི་ནུས་པ་ཅིག་ཐོན་གྱི་རེད། དེ་རེད་ད། ལགས་སོ་ལགས་སོ། ཨ་ནི་དེ་སློབ་གཉེར་བ་ཡི་དྲི་བ་ཅིག་གནང་རོགས་གནང་། དེ་རྡོ་རྗེ་མཚོ་མོ་རེད་ཤག་སློབ་གཉེར་བ། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ངའི་དྲི་བ་དེ་ཤོག་གྲངས་13ནས་ཡིན་འདྲ། རང་ལུགས་བཤད་པའི་སྐབས་སུ། ད་ཡང་ཁྱེད་ནོར་གྱི་ན་ཤག་རང་ལུགས་བཤད་པའི་སྐབས་སུ་ད་ལྟ་འབྲས་བུ་གཉིས་ཡིན། ད་ལྟ་རྒན་ནང་ནས་ལུང་ཅིག་དྲངས་གནང་དང་རྒན་ལགས་ཀྱིས། འབྲས་བུ་གཉིས་ཡིན་པས་དེ་ལ་སྦྱར་བ་ཡོད་མི་སྲིད་དོ་ལབ་ད། དེ་འདྲ་ཡིན་ན་ནི། སྤྱིར་བཏང་སངས་རྒྱས་ཡིན་ན་ནི་མཐའ་གཉིས་ཀ་ལ་མི་གནས་པར་ཞི་བའི་མཐའ་ལ་མི་གནས་པར་ཁ་ཅིག་སེམས་ཅན་གྱི་དོན་ཚུལ་བ་རེད། ལགས་སོ། བྱ་བ་དང་ཟད་པ་མང་པོ་ཞིག་ཡོད་རེད། ལགས་སོ། བྱ་བ་ཡོད་མི་སྲིད་པ་དེ་ག་འདྲ་ཡིན་ན། ཨོ་ལགས་སོ། ཐུགས་རྗེ་ཆེ། ཧང་སང་ཡག་པོ། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན་འདི་གསུང་གི་ཡོད་རེད། ད་འབྲས་བུ་གཉིས་ཡིན་པས་འདི་ལ་ཁྱབ་པ་མི་སྲིད་པའི་ཕྱིར་ཟེར་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། ད་ལྟ་འདིའི་གནས་སྐབས་སུ། ཀུན་འཇུག་ངེས་འབྱུང་གི་སྒྲུབ་པ་བཞི་དེ་སྦྱོར་བའམ་ད་དང་པོ་གི་ང་ཚོས་ལས་ཀ་བྱས་ནས་འགྲོ་དགོས་རེད་བ། ད་གྲུབ་འབྲས་ཅིག་ཐོབ་པ་ལ་ང་ཚོས་ལས་ཀ་ཅིག་བྱེད་དགོས་ཀྱི་རེད། དེ་ལས་ཀ་བྱེད་མཁན་གྱི་གཙོ་བོ་དེ་ག་རེ་ཟེར་ན་ད་ལྟ་སྒྲུབ་པ་བཞི་དེ་རེད། དེ་ལ་ག་རེ་ཡོད་རེད་ཟེར། གྲུབ་འབྲས་དེ་ཐོབ་ཡས་ཀྱི་ཆེད་དུ་ལས་ཀ་བྱེད་ཡས་ཀྱི་ཁྱབ་པའི་ཤུགས་ནུས་པ་འདྲ་བོ་དེ་དགོས་རེད་ཁོ། དེ་མེད་ན་ཡི་གེ་དེ་གྲུབ་འབྲས་ཐོབ་ཀྱི་མ་རེད་བ། འོ་དེ་ཡིན་པ་ཡིན་ཙང་ཁྱབ་པ་ཟེར་དུས་དེ་ལ་ཟེར་གྱི་ཡོད་རེད། ད་ལྟ་འབྲས་བུ་ཟེར་གྱི་དེ་སྤྱིར་བཏང་ནས་རྣམ་མཁྱེན་དང་དེ་ཚོ་དེ་དྲངས་དེ་ལ་ཟེར་གྱི་ཡོད་མ་རེད། དེ་ག་རེ་ཟེར་དུས་འབྲས་བུ་ཆོས་སྐུ། འགོག་བདེན་དེ་ཟེར་གྱི་ཡོད་རེད། བྱས་ཙང་དེ་ཡོང་དུས་དེ་ལྟ་བུའི་འགོག་བདེན་དེ་མངོན་དུ་བྱེད་པའི་གནས་སྐབས་སུ། སྔར་གྱི་འགོག་བདེན་དེ་ཐོབ་ཡས་ཀྱི་ཆེད་དུ་ལས་ཀ་མང་པོ་ཅིག་བྱེད་དགོས་ཀྱི་དེའི་ཤུགས་དེ་དགོས་རེད་པས་ཟེར་ན་དགོས་མ་རེད་ཟེར། དེ་རེད། ད་དོན་དག་ཁོ་ག་རེ་ཟེར། གྲུབ་འབྲས་ཐོབ་ཚར་རེད་བ། གྲུབ་འབྲས་ཐོབ་ཚར་དུས་གྲུབ་འབྲས་ཐོབ་ཚར་ན་ཡང་བསྐྱར་དེ་སྒང་ལ་དཀའ་ལས་རྒྱག་བསྡད་པ་ཡིན་ན་དཀའ་ལས་ཐོབ་ཡས་རེད་བ་ཡ། ལགས་སོ། དེའི་རྗེས་ལ་སློབ་དཔོན་ཚུལ་ཁྲིམས་དར་རྒྱས་ལགས་རེད་ཤག་ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དེ་ནས་འདི་ད་ལྟ་ངས་སྤྱིར་བཏང་གི་ད་ལྟ་རྣམ་གཞག་རྟེན་གྱི་དབང་དུ་བྱས་དུས་ཙམ་པ་ལ་ཡང་ཅིག་ད་ལྟ་ར་སླེབས་ཡོང་གི་འདུག་ཡིན་ན་ཡང་ད་ལྟ་མངོན་མཐོ་རྒྱན་གྱི་སྐབས་སུ་ད་ཐེག་པ་ཆེན་པོའི་སྒོ་ནས་ཨ་ནི་ད་ཐེག་ཆེན་གྱི་ལམ་ངོ་བོར་གྱུར་པའི་ནི་གཞི་ཤེས་ཡོད་པ་ད་ལྟ་ནམ་རྒྱུན་ཤེས་དགོས་ར་ལ། དེ་མངོན་མཐོ་ད་ལྟ་ད་སྤྱིར་བཏང་གི་བཤད་སྟངས་གཅིག་ཨ་ནི་མངོན་མཐོ་རྒྱན་གྱི་གོ་བ་དེ་མདོ་ལ་ཕར་ལེན་འོང་དུས་ཙམ་པ་ལ་དེ་ནས་རྣམ་གཞག་རྟེན་གྱི་དབང་དུ་བྱས་ནས་རྣམ་གཞག་དེ་སླེབས་ཀྱི་ཡོད་རེད་ཟེར་ནས་ཁྱེད་ཀྱིས་གསུངས་སོང་བ། ཡ་གསུངས་ཡོད་པ་ཆ་བཞག་དེས་ན་ད་གཅིག་པ་ར། ད་དེ་ནས་མངོན་མཐོ་རྒྱན་གྱི་གོ་བ་ལེན་འོང་དུས་རྣམ་གཞག་རྟེན་གྱི་དབང་དུ་མདོ་མངོན་མཐོ་རྒྱན་དེ་ཕར་མདོ་གཏུག་མདོ་ལ་གཏུག་འོང་དུས་རྣམ་གཞག་རྟེན་གྱི་དབང་བྱས་ནས་གོ་བ་དེ་ལེན་དགོས་ཀྱི་རེད། མངོན་མཐོ་རྒྱན་གྱི་ནང་སུ་ལེན་འོང་དུས་ཙམ་པ་ལ་དེའི་འགྲེལ་བ་སུ་ལ་འགྲེལ་འོང་དུས་ཙམ་པ་ལ་ཡང་ནི་ཐེག་པ་ཆེན་པོའི་ལུགས་ལ་ཡང་ཨ་ནི་ལམ་ཤེས་དང་གཞི་ཤེས་གཉིས་ཀྱི་གཞི་མཐུན་ཡོད་པ་འདྲ་ཤེས་དགོས་ཀྱི་རེད་ཟེར་དེ་ཁྱད་མཚར་རེད། གསུངས་སོང་ར། དེ་གཅིག་རེད། ད་ལྟ་མདོ་གི་ནང་ལོགས་ལ། འཕགས་པ་ཤེས་རབ་ཀྱི་ཕར་ཏུ་ཕྱིན་པ་སྙིང་རྗེ་ཆེན་པོ་ངེས་པར་འབྱུང་བ་ཞེས་བྱ་བའི་ཐེག་པ་ཆེན་པོ་མདོ་གི་ནང་ལོགས་ལ་གསུངས་ཙམ་པ་ལ་འདི་རིགས་སུ་གསུངས་ཀྱི་འདུག་བྱིས་པ་སོ་སོའི་སྐྱེ་བོ་རྣམས་ཀྱི་ལམ་དེ་ཕྱིན་ཅི་མ་ལོག་པ་དང་ལྡན་པ་དང་། ད་ཕྱིན་ཅི་ལོག་དང་ལྡན་པ་དང་ཟེར་ཏེ་སོ་སོའི་སྐྱེ་བོ་ཕྱིན་ཅི་ལོག་དང་ལྡན་པ་ཅིག་བཤད། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ལམ་ནི་ཉི་ཚེ་བ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱི་ལས་ནི་ཕྱིན་ཅི་མ་ལོག་པ་ཕྱིན་མ་ཆོག་པ་མེད་ཀྱང་ཚད་མེད་པའི་རྣམ་པར་ཕྱེ་བའི་ཡོངས་སུ་བརྩོན་པ་མེད་དེ་ཟེར་ཙམ་པ་ལ། ད་ཉན་ཐོས་མདོར་ན་ག་རེ་སྒྲུབ་དགོས་རེད། ཉན་ཐོས་ཀྱི་ལས་དེ་ཚོ་ཡོངས་སུ་རྫོགས་པ་ཉི་ཚེ་བ་བཤད་དེ་འདུག་ཟེར། ད་དེ་ཚོ་ལ་གོ་བ་ག་རེ། ཨོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། དྲི་བ་འདི་དྲག་པོ་འདུག་ལན་རྒྱག་མཁན་འདི་ནི་ལན་ཡག་པོ་ཅིག་རྒྱག་ཡ་མི་འདུག་ད་དཀའ་ལས་ཁག་པོ་འདུག་ཨ། རྩེད་མོ་རྩེ་ཡིན། ད་ག་རེ་ཟེར་འདུག་ཟེར་སྒང་ལ་ད་ལྟ་སྒང་མ་དེ། སྒང་མ་དེ་ག་རེ་རེད་ཟེར་དུས་སྒང་ལ། མདོ་ཡི་སྐབས་སུ་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཕར་བཤད་བཞག་པ་དེ་ད་ག་རང་གི་མངོན་རྟོགས་རྒྱན་རྩོམ་པའི་སྐབས་སུ་ཡང་། སེམས་ཅན་དེ་ཚོ་གི་མདོ་གི་བསྟན་སྟངས་ཇི་མ་ཇི་བཞིན་དུ་བསྟན་བཞག་པ་ཡིན་ན་ད་ག་རང་གཅིག་པུ་གཅིག་རྐྱང་ཡིན་འགྲིག་གི་ཡོད་གོ་ཐུབ་ཀྱི་ཡོད་པ་ཡིན་ན་མངོན་རྟོགས་རྒྱན་བརྩམ་དགོས་ཀྱི་དགོས་པ་ཡོད་རྒྱུ་མ་རེད། ཇི་ལྟར་དེ་མེད་དུས་སྒང་ལ། ད་ཁོ་ག་རེ་རེད་ཟེར་ཡ་ཡིན་ན་མདོ་ལ་ཡ་དང་པོ་བཅོམ་ལྡན་འདས་ཀྱི་ཁམས་དང་བསམ་པ་ཇི་ལྟ་བ་བཞིན་དུ་འགྲིག་ཐག་ཆོད་དུ་དཔེ་ཏག་ཏག་ར་འཛུལ་ཡ་ཅིག་གསུངས་ཡོད་རེད། རེད་དེ་ཡིན་པ་ཡིན་ན་དེའི་རྗེས་ནས་ད་དྲན་རྒྱུ་འདྲ་མི་འདྲ་མང་དྲགས། མཐོང་ཡ་འདྲ་མི་འདྲ་མང་དྲགས། དེ་འདྲའི་ཅིག་ནམ་འདྲ་མི་འདྲ་མང་པོ་ཅིག་མཐོང་དེ་འོང་དུས་རྣམ་རྟོག་མང་རུ་མང་རུ་འགྲོ་འོང་དུས་སྒང་ལ་ཨ་ནི་གཞུང་ལུགས་སྒང་ལ་ཐོས་བསམ་བྱེད་ཡ་གི་བསམ་བློ་དེ་ཕར་ཞན་ཆ། རྣམ་རྟོག་གི་བསམ་བློ་དེ་ཡ་དཔེ་དེ་འཕེལ་ཆོག་ཆོག་དེ་ཆགས་ཡོང་ཡིན་ནི་སྐབས་སུ་ད་རྗེ་བཙུན་བྱམས་པ་མགོན་པོ་ལ་སྐབས་ལ་མར་སླེབས་འོང་དུས་སྒང་ལ་ད་རྗེ་བཙུན་བྱམས་པ་མགོན་པོ་གི་ཡང་དམིགས་བསལ་གྱི་ཐབས་ཤེས་གཞན་ཅིག་མ་བཏང་པ་ཡིན་ན། མ་འགྲིག་པའི་རྣམ་པ་མང་པོ་ཅིག་སླེབས་འོང་དུས་རྗེ་བཙུན་བྱམས་པ་མགོན་པོ་གིས་ཡང་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཁོ་རང་གི་དེའི་སྐབས་ལ་གང་མཁོ་བ་དེ་དམིགས་བསལ་གྱི་ཐབས་ཤེས་བཏང་བཞག་རེད། བྱས་ན་དེ་ཡོང་དུས་ཏོག་ཙམ་ཁྱད་པར་སླེབས་རེད། ཡིན་ནའང་འགལ་བ་རང་ཡོད་མ་རེད། ལགས་སོ། དེ་ནས་ཐུགས་རྗེ་ཆེ། ཨ་ལེ་ལེ་ལེ། ལགས་སོ་ལགས་སོ་ལགས་སོ། ད་མདོ་ཡི་ནང་དུ་ཉི་ཚེ་བ་ཟེར་ཡ་དེ་ད་འདི་རིགས་ཀྱི་གོ་བ་ལེན་གྱི་ཡོད། ད་ནམ་རྒྱུན་གྱི་གོ་བ་འགྲོ་སྟངས་དེ་རིགས་ཅིག་ཡིན་པའི་བཟོ་འདྲ་ཅིག་ཡོད་རེད། ག་རེ་ཟེར་དུས་སྒང་ལ། མདོ་ཡི་ནང་དུ་བཅོམ་ལྡན་འདས་ཀྱིས་མར་ལོ་རྒྱུས་ཁོ་རང་ནང་ལ་བལྟས་པ་ཡིན་ན། བཅོམ་ལྡན་འདས་ཀྱིས་འདུག་སེ་མར་གསུངས་ཡོང་བའི་སྐབས་སུ་ག་འདྲ་འདྲ་ཅིག་གསུངས་ཡོད་རེད་ཟེར་དུས་སྒང་ལ། ཆེད་དུ་བྱ་བའི་གདུལ་བྱ་ཁོ་རང་གཞི་ཤེས་ཀྱི་ནོར་རོང་། གཞི་ཤེས་ཀྱི་ནོར་རོང་ཟེར་ན་ད་གང་ལྟར་ཀྱང་མི་རྟག་སོགས་16་ལ་སོགས་པ་གཙོ་བོ་བསྟན་དགོས་ཟེར། དེ་སོགས་ཀྱི་རྣམ་གཞག་དེ་ངོར་མི་རྟག་སོགས་16་བསྟན་འོང་དུས་སྒང་ལ་གཙོ་བོ་གཞི་ཤེས་གཏན་ལ་ཕབ་པ་དེ། རྣམ་གཞག་གི་རྟེན་ཟེར་ཡ་དེ་རྣམ་པར་གཞག་སའམ་རྣམ་པར་བཤད་ས་གི་རྟེན་ཟེར་ནས་དུས་སུ་གོ་བ་ལེན་གྱི་ཡོད་དེ་ཡིན། དེ་ལེན་འོང་དུས་སྒང་ལ་མདོ་དེ་ཏག་ཏག་འགྲིག་སོང་བ་རེད་ད། ཨོ་ལགས་སོ་ལགས་སོ། དེ་རྗེས་ལ་དགེ་བཤེས་བསྟན་འཛིན་ནོར་བུ་རེད་ཤག་ད་མཇུག་སྡོམ་གནང་རོགས་གནང་། དུས་ཚོད་རྫོགས། བསྟན་འཛིན་ནོར་བུ། དུས་ཚོད་རྦད་རྫོགས། མཇུག་སྡོམ་གནང་རོགས་བྱེད་རོགས་གནང་། ཨ་ལས་དུས་ཚོད་ཚང་སོང་། ལགས་སོ་ལགས་སོ། དུས་ཚོད་རྫོགས། དགོངས་འགལ་མེད་པ་ཞུ། དུས་ཚོད་རྫོགས། ལགས་སོ། ཨ་ནི་དུས་ཚོད་ཚང་ཡོད་ས་རེད། དེ་ནས་ད་ལྟ་རྩོམ་ཤོག་སྒྲོག་སྦྱང་བ་ལྷ་རམས་པ་ནས་དགེ་བཤེས་དོན་གྲུབ་བསྟན་དར་མཆོག་གིས་དེ་ནས་ཐེག་ཆེན་སྒྲུབ་པའི་རྟེན་དུ་གྱུར་པའི་དེ་ནས་སྒྲུབ་པ་བཞིའི་དཀའ་གནད་གསལ་བར་བྱེད་པའི་སྐབས་སྒྲུབ་པ་བཞིའི་སྐོར་གྱི་དེ་ནས་རྒྱས་ཤིང་རྒྱས་པ་ཞིག་གསུངས་གནང་སོང་། ནས་དེ་ལ་དེ་ནས་གླེང་སློང་བ་གཙོས་པའི་མཁས་དབང་རྣམ་པས་དེ་ནས་དྲི་བ་དྲིས་ལན་ལྷུག་པོ་གནང་སོང་། དེ་ལ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ད་དེ་རིང་ཚེས་པ་15་དང་སྟབས་བསྟུན་ནས་དེ་ནས་དེ་རིང་རྩོམ་ཤོག་ང་ཚོ་དེ་རྩོམ་ཤོག་སྒྲོག་སྦྱང་གནང་མཁན་དང་དེ་ནས་དྲི་བ་ལྷུག་པོ་གནང་བའི་དགེ་བའི་རྩ་བ་འདི་ལ་བརྟེན་ནས་དེ་གོང་ས་ལྷ་མིའི་ནང་ནས་སྐྱབས་མགོན་རྒྱལ་བ་དབང་པོ་མཆོག་གི་ཐུགས་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། དེ་བཞིན་རིས་མེད་ཀྱི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་པ་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་རྗེ་ལུས་འབར་དང་། དེ་ཕྱོགས་བཅུའི་དགེ་འདུན་གྱི་རིས་མེད་ཀྱི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་ཞིང་བཤད་སྒྲུབ་ཀྱི་བྱ་བ་ཁོ་ན་ལ་དུས་འདའ་བའི་དེ་ནས་སྨོན་འདུན་ཞུ་རྒྱུ་ཡིན། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ།